བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་Tarot Divine Guidance ལ་བརྙན་ཐུང་གཟིགས་པར་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་འདི་ཁྱེད་རང་གི་ད་ལྟ་currently་ད་ལྟ་གི་དུས་ཚོད་འདི་ནང་ལ་ཁྱེད་རང་གི་དོ་སྣང་ཆེ་ཤོས་སྤྲད་དགོས་ས་འདི་ག་འདི་རེད་འདུག་ལབ་ཡ་དེ་འོ་འདི་སྐོར་ལ་ཀར་སྟོན་གྱི་ཡིན་ར། ཨ་ནི་ཁྱེད་རང་གི་ད་ལོ་རྟགས་དེ་གའི་ལོ་རྟགས་12་གང་ཚང་ཡོད་པ་བྱས། ལོ་རྟགས་12་གང་ཚང་དེ་གའི་ནི་རུ་ཁག་བཞི་ནང་ལ་ཡོད་པ་བྱས་ར། ཨ་ནི་སོ་སོ་སོ་རུ་ཁག་དེ་གའི་གདམ་གི་གདམ་གི་བྱས། ཨ་ནི་སོ་སོ་ཡང་intuition་དཔེ་ཡག་པོ་འདུག་བསམ་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཀར་བཞི་བཞག་ཡོད་ར། Pick a card་ཆགས་ཀྱི་འདུག་ར། ཨ་ནི་སོ་སོ་སོ་ཀར་དེ་གའི་ལ་ཨ་ནི་attract་ཆགས་ཀྱི་འདུག་བསམ་པ་ཡིན་ན། ཀར་དེ་གའི་ནི་ཁྱེད་རང་ཚོ་གི་གདམ་བཞག་ན་འགྲིག་གི་འདུག་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཀར་དེ་གའི་རེ་རེ་བཏོན་ཡོང་གི་ར། ཨ་ནི་རུ་ཁག་དང་པོ་group1་གི་ཆེད་དུ་ཀར་ག་རེ་ཆགས་ཀྱི་འདུག་ལབ་ན། Death and Rebirth་ཆགས་ཀྱི་འདུག་ར། ངས་ཀར་དེ་གའི་screen་ནང་ལ་བཏོན་བཞག་ཡོད། ཨ་ནི་ཁྱེད་རང་ཚོ་སོ་སོ་སོ་ག་ཕྱོགས་ལ་attract་ཆགས་ཀྱི་འདུག་བསམ་པ་ཡིན་ན། འོ་འདི་རུ་ཁག་འདི་གདམ་བཞག་ན་འགྲིག་གི་ཡོད་རེད། རུ་ཁག་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་ར། ཨ་ནི་རུ་ཁག་གཉིས་པ་དེ་བདམས་པ་ཡིན་པ་ཡིན་ན། ཨ་ནི་Eight of Cups་ཆགས་ཀྱི་འདུག་ཨ་ནི་རུ་ཁག་གསུམ་པ་དེ་ཡིན་པ་ཡིན་ན་ད་Wheel of Fortune་ཆགས་ཀྱི་འདུག་ར། ཨ་ནི་རུ་ཁག་བཞི་པ་དེ་ཡིན་པ་ཡིན་ན་Knight of Cups་ཆགས་ཀྱི་འདུག་ར། ཁྱེད་རང་ཚོ་སོ་སོ་སོ་ག་བ་ཕྱོགས་ལ་attract་ཆགས་ཀྱི་འདུག་བསམ་པ་ཡིན་ན། སོ་སོ་སོ་འདོད་པ་འདི་ག་བ་ཕྱོགས་ལ་སླེབས་ཀྱི་འདུག་བསམ་པ་ཡིན་ན། འོ་འདི་ཕྱོགས་འདི། འོ་འདི་རུ་ཁག་འདི་གདམ་བཞག་ན་འགྲིག་གི་ཡོད་རེད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་ཡང་ན་ཁྱེད་རང་ཚོ་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན། ལོ་རྟགས་བྱི་བ་དང་འབྲུག་དང་སྤྲེལ་གསུམ་འདི་group1་ནང་ལ་བྱས། ཨ་ནི་གླང་དང་སྦྲུལ་དང་བྱ་གསུམ་འདི་ཨ་ནི་group2་ནང་ལ་བྱས། ཨ་ནི་སྟག་དང་རྟ་དང་ཁྱི་གསུམ་འདི་group3་བྱས། ཨ་ནི་ཡོས་དང་ལུག་དང་ཕག་གསུམ་འདི་group4་བྱས། འོ་དེ་འདྲ་བྱས་ནས་སོ་སོ་སོ་ཡང་ན་ཀར་གྱི་ངོས་ནས་བདམས་ན་འགྲིག་གི་རེད། ཡང་ན་སོ་སོ་ལོ་རྟགས་ཀྱི་ངོས་ནས་བདམས་ན་འགྲིག་གི་རེད། ཚང་མ་སོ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 ་འདོད་པ་ག་བ་ཕྱོགས་ལ་སླེབས་ཀྱི་འདུག་འོ་འདི་ཕྱོགས་ནས་བདམས་ཡ་རེད་ལབ་ནས་ཞུ་ཡ་ར། ཨ་ནི་ད་ད་དུང་ངས་འདི་སྒང་ལ་གཅིག་ཞུ་སྙིང་འདོད་སོང་ར། ཡང་ང་ལ་comment་འདྲ་གཅིག་ཨ་འདྲ་འདྲ་གཅིག་གཉིས་འདྲ་གཅིག་ག་རེ་སླེབས་ཀྱི་འདུག་ལབ་ན། བོད་སྐད་དཔེ་གཙང་མ་འདྲ་གཅིག་ཡག་པོ་བྱས་གཙང་མ་གཙང་རྐྱང་བོད་སྐད་ནང་ལ་ལབ་ཐུབ་པ་བྱས་ན་ཡག་པོ་འདུག་འདུག་ལབ་ཤོག་ཨ་tarot reading། འོ་དེ་འདྲའི་འདྲ་གཅིག་སླེབས་ཀྱི་འདུག་ར། ད་དེ་གའི་གི་ཆེད་དུ་ང་དངོས་གནས་try་བྱས་ཡིན་ཡོད། སྔོན་མ་ནས་ང་ལ་ད་ཨ་འདྲ་འདྲ་comments་མང་པོ་ད་མི་འདུག་གཅིག་གཉིས་ཨ་འདྲ་འདྲ་སླེབས་བསྡད་ཀྱི་འདུག་ར། ཨ་ནི་ད་ངས་བོད་སྐད་དཔེ་གཙང་མ་རྒྱག་ཐུབ་ཡ་try་བྱས་ར། ཨ་ནི་ག་འདྲ་འདྲ་ཅིག་ཆགས་ཀྱི་འདུག་ལབ་ན་ར། ཨ་ནི་ང་ཚོ་གི་ད་tarot་འདི་ཚང་མ་དང་པོ་tarot་བྱུང་སྟངས་འདི་ཅིག་ད་འདི་ནི་མ་ཡང་ཤེས་བཞག་ན་ཡག་པོ་འདུག་བསམ་སོང་ར། ཨ་ནི་དང་པོ་starting tarot་བྱུང་སྟངས་དེ་ང་ཚོ་ཡོ་རོབ་ཕྱོགས་ནས་བྱུང་གི་འདུག་ར། ཨ་ནི་ཧྥ་རན་སི་དང་ཨི་ཊ་ལི་འདི་བ་ནི་དང་པོ་tarot་བྱུང་ས་འདི་རེད། ད་tarot་ལབ་ཡ་ཀར་འདི་དང་ཤོས་ཐོན་ས་འདི་ཕ་ནི་ཕར་ཆགས་ཀྱི་འདུག་ཨ་ནི་དང་པོ་ད་རྩེད་མོ་གི་ངོས་ནས་ཐོན་ཡོང་བ་འོ་དེ་འདྲ་འདྲ་ཅིག་བྱས། ཨ་ནི་འདི་བྱས་ནས་ག་ལེ་ག་ལེ་ནི་ཁོ་ཚོ་གི་ཨ་འདྲ་འདྲ་ད་ག་རྩེད་མོ་རྩེད་མོ་གི་ངོས་ནས་ཐོན་ཡོང་དུས་དངོས་གནས་སོ་སོ་ལ་ཅིག་fortune་འདྲ་ཨ་འདྲ་telling་ལབ་ནས་འགྲིག་གི་འདུག་ར། ཡང་སོ་སོ་ལ་ཅིག་guide་དཔེ་ཡག་པོ་བྱེད་ཐུབ་འདུག་ལམ་སྟོན་དཔེ་ཡག་པོ་བྱེད་ཐུབ་འདུག་ལབ་ནས་ཁོ་རང་ཚོ་དོ་སྣང་ཤུགས་ཆེན་པོ་ཅིག་འོ་འདི་ཕྱོགས་ལ་སླེབས་ཡོང་དུས། ཨ་ནི་ཁོ་ཚོ་གིས་ད་འདི་བྱས་ནས་guide་ལེན་ཡག་འགོ་ཚུགས། འོ་འདི་བྱས་ནས་ག་ལེ་ག་ལེ་ཨ་རི་འདི་བ་ལ་ཁྱབ། ཨ་ནི་འདི་བྱས་ནས་འོ་དེ་འདྲ་བྱས་ནས་ད་རྒྱ་གར་ནང་ལ་ད་ཕྱིས་སུ་ཕྱིས་སུ་ཁྱབ་ཀྱོག་ར། ཨ་ནི་དམིགས་བསལ་གྱི་ད་དུང་སྐད་གྲགས་ཆེན་པོ་ཆགས་ཏེ་ད་ད་ང་ཚོ་ཀོ་རོ་ན་གཡས་གཡོན་འདི་བ་ཕྱིན་ནས་ར། ང་ཚོ་2019-20་འདི་བ་ཕྱིན་ནས་སྐད་གྲགས་ཆེན་པོ་འདྲ་ཅིག་ཆགས། རྒྱ་གར་ནང་ད་དམིགས་བསལ་གྱི་ད་YouTube་ནང་དེ་འདྲ་ལས་དེ་ཚོ་འོ་དེ་འདྲའི་འདྲ་ཅིག་ཤུགས་ཆེན་པོ་ཆགས་བསྡད་འདུག་ར། ད་འོ་འདི་ཡིན་དུས་ད་ང་ཚོ་ཚང་མ་གི་སྦྱང་ས་ག་བ་ཆགས་ཀྱི་ལབ་ན་ཕྱི་རྒྱལ་བ་ར། སྐད་ཚང་མ་ད་དབྱིན་ཇི་སྐད་ད་ང་ཚོ་གི་ད་main་སྦྱང་ས་འདྲ་བོ་ཅིག་ཕ་ནི་ཕ། ཨ་ནི་འདི་གི་འགྲེལ་བཤད་འདྲ་བོ་ཅིག་སྦྱང་བ་ཡིན་པ་ཡིན་ནའི་ག་འདྲ་འདྲ་བོ་ཅིག་ལྟ་བ་ཡིན་པ་ཡིན་ནའི་ཚང་མ་དབྱིན་ཇི་ཡི་གེ་ལ་ཡོད་དུས་ང་ཚོ་གི་སྦྱང་བཞག་ཡོད་ར་དབྱིན་ཇི་ཡི་གེ་ལ། དེ་ཡིན་དུས་ཚིག་ཁ་ཤས་ཅིག་རང་བཞིན་གྱི་དཔེ་ཁ་ལ་སྟབས་བདེ་ཡ་འདྲ་བོ་ཅིག་དབྱིན་ཇི་གི་ཚིག་ད་ཀར་ཅིག་སླེབས་པ་ད་བ་དེ་ཀར་དེ་ཨོ་lots of healing་ལབ་ཡ་འདྲ། For example་ད་དེ་ཀར་དེ་འདྲ་ལི་ར། Lots of healing་ད་ཁྱེད་རང་གི་དཔེ་heal་བྱེད་དགོས་འདུག་སོ་སོ་སོ་ལབ་ཡ་ཅིག་མེད། སོ་སོ་སོ་དཔེ་ག་ལབ་དགོས་རེད། སེམས་ནང་ལ་དཀའ་ངལ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་བློས་བཏང་དགོས་འདུག་ལབ་ཡ་དེ་ལམ་རང་བཞིན་གྱི་ཀར་དེ་མཐོང་བ་ད་healing་ལབ་ཡ་ཅིག་ཁ་ལ་མ་ཚིག་དེ་གའི་ར་རང་བཞིན་གྱི་སྟབས་བདེ་འདི་ད། དབྱིན་ཇི་ནང་ལ་ད་འོ་དེ་ད་ངས་ཡིན་ནའི་ད་འདི་གི་next་ཡང་གློད་དགོས་འདུག་སོ་སོ་སེམས་ཞི་བདེ་བཟོ་དགོས་འདུག་ལབ་དེ་ཚོ་གང་ཐུབ་ཐུབ་next་next་ད་ལབ་ཀྱི་ཡོད་ད་ར། དང་པོ་དེ་ཁ་ནས་མ་འོ་དེ་ཚིག་དེ་འདོན་ལེགས་ད། འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཨ་ནི་ངས་ད་full་ད་བོད་སྐད་གཙང་མ་གཙང་རྐྱང་ལབ་ཐུབ་པ་try་བྱེད་ཀྱི་ཡིན་ལབ་ནས་ང་ཡོད་འབད་བརྩོན་བྱས་ད་ར། ག་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ན། ད་གཙང་མ་རྒྱག་དགོས་རེད་ལབ་དེ་ད་reading་བྱེད་དུས་ར། སྐད་གཙང་མ་རྒྱག་དགོས་རེད་ལབ་ནས་བསམ་བློ་ཚང་མ་སྐད་གཙང་མ་རྒྱག་ཡ་དེ་ལ་འགྲོ་དེ་ར། བརྙན་ཐུང་གཉིས་གསུམ་གཅིག་ནང་ལ་འོ་དེ་འདྲ་ད། བརྙན་ཐུང་འདི་flow་སླེབས་མ་ཐུབ་ཡ་ཅོ་reading་འདི་གཅིག་ཡོད་ར། ད་དྲི་ཤེས་འདི་flow་སྒང་ལ་རྒྱག་དགོས་ར། ད་ཕ་ཆོ་མི་འདི་ཡིན་པ་ཡིན་ནའི་དཔེ་སྐྱིད་པོ་བྱས་ནས་ལེན་ཐུབ་ཡ་སྒང་ལ་ང་གི་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཀྱི་དཔེ་flow་སྒང་ལ་ལབ་དགོས་ར། ད་འོ་འདི་མ་ལས། ཨ་ནི་ད་ང་ད་མ་འདི་ལ་ག་འདྲ་འདྲ་བོ་ཅིག་ཚོར་སོང་ལབ་ན་ར། ད་ང་སེམས་མི་ཀུ་ཤུ་གི་འགྲོ་སྟངས་དེ་ཡང་མ་ཤེས། སོ་སོ་འགྲོ་སྟངས་དེ་ཡང་བརླག་ལབ་ཡ་ཅོ། གཏམ་དཔེ་ཅིག་འོ་འདི་འདྲ་བོ་ཆགས་འགྲོ་ཤེས་སོང་ར། ཨ་ནི་ད་དེ་ཡིན་དུས་ད་དཔེ་ད་གཙང་མ་གཙང་རྐྱང་རྒྱབ་ལབ་ན་ཡོང་ཐུབ་ཀྱི་མི་འདུག་དགོངས་དག་ལ་ཞུ་ཡ་ར། ད་འོ་འདི་ཡ་ད་མང་པོ་མང་ཆེ་གི་ད་དཔེ་ཡག་པོ་ཧ་གོ་གི་ཡོད་ས་རེད། ཁྱེད་རང་ཚོ་ར་ཨ་འདྲ་འདྲ་མང་པོ་མཐོང་མ་སོང་ཡ། གཅིག་གཉིས་ཟེར་འདྲ་རེ་ཟུང་རེ་ཟུང་འདྲ་སླེབས་ཐིག་འདུག་ར། འོ་དེ་གས་ཀྱི་ཆེད་དུ་ད་སྐུ་མཁྱེན་ལབ་ཡ་ར། ཨ་ནི་ང་རང་འགྲོ་སྟངས་དེ་ཡ་བརླག་སེམས་མི་ཀུ་ཤུ་གི་འགྲོ་སྟངས་དེ་ཡ་མ་ཤེས་ཆགས་འགྲོ་བྱེད་འདུག་ཞུ་ཡ་ར། ཨ་ནི་དེ་ཡིན་དུས་ད་ཁྱེད་རང་ཚོ་གིས་ད་ཡིན་ན་ངས་འབད་བརྩོན་བྱེད་ཀྱི་ཡོད། ད་ཡང་ཚིག་འདི་ངེད་ཀྱི་ཧེ་པི་ནེས་ལབ་ཚར་ན། Wow, cow, very happiness, happiness གི་ཀར་ཌི་སླེབས་སོང་། ཁྱེད་རང་གི་ཆེད་དུ་ད་དཔེ་ཁྱེད་རང་ད་ཧེ་པི་ནེས་ལབ་ནི་སླེབས་ཚར་རེད། འདི་བྱས་ན་ཁྱེད་རང་དཔེ་དགའ་དགའ་སྤྲོ་སྤྲོ་བྱུང་ཡ་འོང་དེ་འདྲ་འགྲོ། ད་ང་རང་འབད་བརྩོན་ད་བྱེད་ཀྱི་ཡོད། ད་ཡང་དེ་གི་ནེག་སི་ཊི་དེ་ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱོད་ཁ་ཅིག་ནི་རི་ཌིང་བྱེད་དུས་སྐད་ཆ་དེ་ག་རི་པིཊ་རི་པིཊ་བྱེད་བསྡད་ཀྱི་འདུག་འོ་འདི་འདྲ་ལབ་ཡ་གཅིག་འདུག་ད་འོ་འདི་རི་པིཊ་བྱེད་དགོས་རི་ཛན་འདི་འོ་འདི་རེད། ད་ངས་ཚིག་གཅིག་ཨིན་ཇི་ནང་ལབ་ཡོད་ན་ཡང་ཨིན་ཇི་ཚིག་དེ་མི་གཅིག་གིས་མགོ་ཚོས་མི་འདུག་བསམ་པ་ཡིན་ན་དེའི་ཆེད་དུ་མགོ་ཚོས་དགོས་ཡ་གལ་ཆེན་པོ་རེད་བསམ་ནས་ད་ག་རང་བོད་སྐད་ནང་ལ་མགོ་ནས་ལབ་ཐུབ་ཡ་ཊ་རའི་བྱེད་ཀྱི་ཡོད། ཡིན་ནའི་དང་པོ་དེ་དོན་འགྲོ་གི་འདུག་ཡ་ར། ཁ་ཅིག་ལ་སོ་སོ་པེ་རེག་ཊིས་དེ་སྒང་ལ་བྱེད་ཡོད་ར། དེ་ཡིན་དུས་དོན་འགྲོ་གི་འདུག་ལབ་ནས་ཞུ་ཡ་ར། ཨ་ནི་འོ་འདི་འདྲ་འདྲ་གཅིག་རེད་ཤག་འོ་འདི་གཅིག་བྱས་ས། ཨ་ནི་སྐད་ཆ་གཉིས་པ་འདི་ག་འདྲ་འདྲ་གཅིག་ཞུ་ངེས་འགྲོ་སི་ལབ་ན་ར། ཨ་ནི་པར་སོ་ནལ་རི་ཌིང་སྒང་ལ་སླེབས་ཡོང་དུས་ར། ད་འདི་ཁྱེད་རང་ཚོ་གི་པར་སོ་ནལ་རི་ཌིང་བུག་བྱེད་མཁན་དེ་ཚོ་གི་ཆེད་དུ་རེད་ད་ར། ཨ་ནི་ཁྱེད་རང་ཚོ་གི་ངེད་ཀྱི་ཌི་ཊེལ་འདྲ་གཅིག་ཚང་མ་གཙང་རྐྱང་བྲིས་ནས་གུ་གལ་ཌོག་སི་ནང་གི་ད་ལྟ་ལིང་ཀི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་བཞག་ཡོད་ར། ཡིན་ནའི་ད་འོ་འདི་མ་ལྟ་བ་བྱས་མང་པོ་ཅིག་གིས་ང་ལ་ད་ཟུར་ནས་མེ་སེ་ཇི་བཏང་ཡོང་གི་འདུག་ཡང་ན་མེལ་བཏང་ཡོང་གི་འདུག་ར། ཨ་ནི་དེ་གའི་ཚང་མ་གི་ཆེད་དུ་ཌི་ཊེལ་ཚང་མ་འདི་ནང་ལ་བྲིས་བཞག་ཡོད། འདི་རང་ཀློག་བཞག་ན་ཁྱེད་རང་ལ་ཕལ་ཆེར་ཕལ་ཆེར་ཚང་མ་ཆགས་འགྲོ་གི་རེད་བསམ་གི་འདུག་ར། ཀོ་ཤན་ནི་འདྲ་མང་པོ་སླེབས་ཀྱི་འདུག་ར། ཨ་ནི་ང་ཁྱེད་རང་ཚོ་ལ་ཁ་ཐུག་ཁ་ཐུག་ཡང་ལན་རྒྱག་ཐུབ་མི་འདུག་འོ་འདི་རེད་ཤག་ང་རང་ལས་ཀ་གཞན་པ་འགྲོ་བྱས་ཕར་བྱས་ཚུར་བྱས་ར། ལན་ཁ་ཐུག་ཁ་ཐུག་རྒྱག་ཐུབ་མི་འདུག་ར། འོ་འདི་གི་ཆེད་ནས་ཁྱེད་རང་ཚོ་ད་དང་པོ་ཚང་མ་གཙང་རྐྱང་ངས་ཕལ་ཆེར་ཕལ་ཆེར་ཚང་མ་གཙང་རྐྱང་ད་ཁྱེད་རང་ཚོ་ལ་དགོས་ཡ་ཅིག་ཌི་ཊེལ་ཅིག་ད་པར་སོ་ནལ་བུ་ཀིང་བྱེད་དགོས་བསམ་དུས་ག་འདྲ་འདྲ་བོ་ཅིག་བྱེད་དགོས་འདུག་པྲོ་སེས་ག་འདྲ་རེད་འདུག་ལབ་ཡ་ཅིག་ཡོད་ར། ཚང་མ་ཌི་ཊེལ་ངེད་ཀྱི་ད་ལྟ་ལིང་ཀི་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡོད། འདི་རང་ཀློག་བཞག་པ་ཡིན་ན་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་གཙང་མ་ཆགས་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་ད་འོ་ནི་ག་རེ་ང་ལ་ད་སའིཌ་ནས་མེ་སེ་ཇི་འདྲ་བོ་འདི་བཏང་ཐེ་བ་ཡིན་ན་ང་ཁ་ཐུག་ཁ་ཐུག་ལན་རྒྱག་ཐུབ་མི་འདུག་ར། འོ་འདི་ད་ང་ལ་དེ་ཅིག་དུས་ཚོད་ཀྱི་དཀའ་ངལ་འཕྲད་ཀྱི་འདུག་ལབ་ཞུ་ཡ་ར། འོ་འདི་ཡིན་དུས། འོ་འདི་གཅིག་བྱས། ད་ཡ་ད་རི་ཌིང་དེའི་འགོ་འཛུགས་བྱེད་ཀྱི་ཡིན་ང་རང་ཚོ། བཀྲ་ཤིས་བདེ་ལེགས་རུ་ཁག་དང་པོ་ཚོ། ནི་ཁྱེད་རང་ཚོ་གི་ར་ད་ཡང་ན་ཀར་གྱི་ངོས་ནས་Death and Rebirth གི་ཀར་བདམས་ཡོད་པ་ཡིན་ནའི་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བྱི་བ་དང་འབྲུག་དང་སྤྲེལ་གསུམ་ཡིན་པ་ཡིན་ན་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ད་ལྟ་ཕོ་ཀ་སི་མེན་ཕོ་ཀ་སི་ཁྱེད་རང་གི་ར་དོ་སྣང་སྤྲད་དགོས་ཅིག་ག་རེ་ག་རེ་འདུག་ལབ་ཅིག་ར། འོ་འདིའི་སྐོར་ལ་ཀར་སྟོན་གྱི་ཡིན་ར། ཀ་རེན་ཊི་ཕོ་ཀ་སི་སྤྲད་དགོས་ཡ། ཨོ་ཁེ། ཨོ་ཁེ། ད་ཁྱེད་རང་ཚོ་གི་ར་ཀ་རེན་ཊི་ལི་ཕོ་ཀ་སི་བྱེད་དགོས་ཡ་མེན་འདི་ག་འདུག་ལབ་ན་ཁྱེད་རང་ཚོ་གི་པེ་ཤན་ཕྱོགས་ལ་སོ་སོ་གི་པེ་ཤན་ཁྱེད་རང་གི་འདོད་པ་ཡོད་རྒྱུ་གི་ཅིག་མཐོང་གི་འདུག་ར། འོ་འདི་ཕྱོགས་ལ་ཕོ་ཀ་སི་ཞེ་པོ་བྱེད་དགོས་ཡ་ཅིག་སྟོན་གི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་གི་ད་ཡང་ཅིག་བྱས་ན་གུ་རུབ་ཀྱི་ངོས་ནས་ཀར་གྱི་ངོས་ནས་བདམས་པ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ར་Death and Rebirth གི་ཀར་བདམས་འདུག་ར། དེ་ཡིན་དུས་ཁྱེད་རང་ཚོ་ད་ཅིག་ཆེན་ཇེས་འདྲ་བོ་ཅིག་ཤུགས་ཆེན་པོ་ཐོན་གྱི་ཡོད་ས་རེད་ངའི་སེམས་པ་ལ། ཨོ་ཁེ། ད་འདི་ཆེན་ཇི་དེ་ཁྱེད་རང་གི་པེ་ཤན་ཕྱོགས་ལ་ཡིན་སྲིད་ཀྱི་རེད། ད་ང་དེ་འདྲ་ཅིག་བྱེད་འདོད་འདུག་ང་ད་ལྟ་ཡོད་རྒྱུ་དེ་ལས་ང་ཆེན་ཇི་བྱེད་སྙིང་འདོད་འདུག་ལབ་ཅིག་ནང་ལོགས་ནས་ཁོ་རང་ང་ཆེན་ཇི་བྱེད་སྙིང་འདོད་འདུག་བསམ་བློ་འཁྱེར་སྟངས་ཀྱི་སྒོ་ནས་ང་ཆེན་ཇི་བྱེད་སྙིང་འདོད་འདུག་ཡང་ན་ང་ཀ་རི་ཡར་གྱི་ངོས་ནས་ང་ཆེན་ཇི་བྱེད་སྙིང་འདོད་འདུག་ར། ཨ་ནི་ཡང་ན་ང་ཕ་ནན་ཤལ་ལི་ཆེན་ཇི་བྱེད་སྙིང་འདོད་འདུག་ང་ད་ཨེ་འདྲ་འགྲོ་ཡོད་ན་ང་རི་ལེ་ཤན་ཤིབ་ཕྱོགས་ལ་ཆེན་ཇི་བྱེད་སྙིང་འདོད་ཨེ་འདྲ་འགྲོ་ཅིག་ཡོད་ར། ད་ཁྱེད་རང་ཚོ་གི་ཆེན་ཇི་འགྲོ་ཤུགས་ཆེན་པོ་འདོད་པ་ཡོད་རྒྱུ་ཅིག་མཐོང་གི་འདུག་ར། ཨ་ནི་འོ་འདི་འདོད་པ་ཡོད་རྒྱུ་འདི་སྒང་ལ་ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ད་ཁྱེད་རང་གི་ད་འདོད་པ་ད་ཡོད་ལབ་ནི་ལྷག་བསྡད་ཆོག་ཨེ་འདྲ་ཡིན་སྲིད་ར། ཨོ་ཁེ། ད་འདི་སྒང་ལ་ཨ་ནི་ཁྱེད་རང་གི་ད་ལྟ་དོ་སྣང་བྱེད་དགོས་ཡ་ཅིག་མཐོང་གི་འདུག་ར། ཁྱེད་རང་གི་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་ཅིག་འདུག་ད་ཁྱེད་རང་གི་འདི་ནང་ལ་ད་ང་དེ་འདྲ་ཅིག་བྱེད་འདོད་པ་ཡོད་ལབ་ཤོག་ཡང་ན་ད་ང་ད་ལས་ཀ་ད་ག་རུ་ད་དགུང་ལོ་དེའི་རྒན་པ་ཡིན་པ་ཡིན་ན་ད་ག་འདྲ་འགྲོ་འདོད་པ་ལས་ད་ང་དགེ་བ་དགེ་ཆོས་འགྲོ་བྱེད་ནི་དེ་ངས་འགྲོ་གི་འདུག་གནས་སྐོར་ཆོས་སྐོར་བྱེད་ངས་འགྲོ་གི་འདུག་ལབ་ཤོག་འོ་དེ་འདྲའི་འགྲོ་ཅིག་ར། ད་ཆུང་བ་དེ་གས་ཡིན་པ་ཡིན་ན་ཡང་སོ་སོ་ང་ཀ་རི་ཡར་པཱཐ་ལ་ང་རང་གི་འདོད་པ་ཡོད་རྒྱུ་དེ་འདྲ་ཅིག་ཡོད། ང་འདི་ཕྱོགས་ལ་ཕོ་ལོ་བྱེད་ངས་འགྲོ་གི་འདུག་ད་ལྟ་ད་ང་ལས་ཀ་བྱེད་ཀྱི་ཡོད་དེ་སའིཌ་བའི་སའིཌ་ང་རང་གི་འདོད་པ་དེ་འདྲ་ཅིག་ཡོད། ང་ལ་དེ་འདྲའི་ནང་ལོགས་ནས་དེ་འདྲའི་ཊེ་ལེན་ཊི་ཅིག་ཡོད་ལབ་ཤོག་འོ་འདི་ང་ཕོ་ལོ་བྱེད་ངས་འགྲོ་གི་འདུག་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་གི་ཌའེཊ་སྒང་ལ་ར་ང་ཌའེཊ་ཆེན་ཇི་བྱེད་ངས་འགྲོ་གི་འདུག་ང་དེ་འདྲ་ཅིག་ཕོ་ལོ་བྱེད་ངས་འགྲོ་གི་འདུག་ད་གང་ལྟར་ཁྱེད་རང་སོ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 ་ནང་ལོགས་ལ་ལྟ་ཡ་རེད། ཨོ་ཁེ། ད་ག་རེ་ལྟ་ཡ་རེད་ལབ་ན་ཁྱེད་རང་གི་ནང་ལོགས་ལ་པེ་ཤན་ཅིག་འདུག་ཡིན་ནའི་ཁྱེད་རང་གི་ད་འོ་འདི་འགྱུར་བ་ཤུགས་ཆེན་པོ་བཏང་གི་འགྲོ་གི་འདུག་ར། ཁྱེད་རང་གི་མི་ཚེ་ནང་ལ་ད་འདི་ངའི་ལའིཕ་ནང་ལ་ང་ཆེན་ཇི་འདོད་ཀྱི་འདུག་ལབ་ཆོག་འོ་འདི་འདྲ་ཅིག་འདུག་ད་འདི་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་ཀྱི་རེད། ཡང་ན་མང་ཆེ་ཅིག་གི་ཆེད་དུ་ཀ་རི་ཡར་པཱཐ་དེ་འདྲའི་སྒང་ལ་མཐོང་གི་འདུག་ར། སོ་སོ་གི་ད་ལས་ཀ་གི་ཕྱོགས་ལ་མཐོང་གི་འདུག་ཨོ་ཁེ། ད་ཡིན་ནའི་ཁ་ཤས་ཀྱི་ཆེད་དུ་ཡང་རི་ལེ་ཤན་ཤིབ་ཡིན་སྲིད་ཀྱི་རེད་ད། ག་རེ་ཡིན་པ་ནི་ད་ཁྱེད་རང་གི་ཆེན་ཇི་འདོད་ཀྱི་འདུག་འོ་འདི་ལ་ཆེན་ཇི་འོ་འདི་དཔེ་པོ་སི་ཊིབ་ཆེན་ཇི་ཡོད་ར། འོ་དེ་འདྲ་ཅིག་འདོད་ཀྱི་འདུག་ར། ད་འོ་འདི་སྒང་ལ་ཁྱེད་རང་གི་ཕོ་ཀ་སི་བྱེད་དགོས་འདུག་ད་ལྟ་ཁྱེད་རང་གི་སི་ཊེབ་ལེན་དགོས་འདུག་ད་ལེན་ཡས་དུས་ཚོད་སླེབས་ཤག་ལབ་དེ་ཁ་ཤས་ལ་ཀར་ཡང་ཁྱེད་རང་ཚོ་གི་Death and Rebirth ལབ་དུས་ད་ཨོལ་ཌི་སེལཕ་ཡོད་ར། སོ་སོ་ག་ཅིག་ད་རྙིང་པ་འདི་ད་རྫོགས་པ་ཅིག་གསར་པ་ཅིག་འགོ་བཙུགས་ཡ་ལབ་དེ་ར། འོ་འདི་གི་ཤིག་ཡོད་ར། Death and Rebirth ཁྱེད་རང་ཚོ་གི་འདི་ཀར་བདམས་ཡོད་པ་ཡིན་ནའི་རེད། ཨ་ནི། ད་ཅིག་བཟོ་ནས་གསར་པ་ཞིག་འགོ་བཙུགས་ཡ་སྐད་ཞིག་ཡོད་རེད། འོ་འདི་ཁྱེད་རང་ཚོ་གི་དོ་སྣང་བྱེད་དགོས་ཡ་ད་ལྟ་འོ་འདི་མཐོང་གི་འདུག་ར། ད་འོ་འདི་ཁྱེད་རང་གི་ད་འདོད་པ་ཡོད་པ་ནང་བཞིན་གྱི་འོ་འདི་སྒང་ལ་ད་དོ་སྣང་དེ་ཤུགས་ཆེ་ཡ་བཏང་དགོས་ཡ་ཞིག་ཡོད། འོ་དེ་འདྲའི་འགྲོ་ལས་ཀྱི་འདུག་ཡ། སློབ་ཕྲུག་འདྲ་བོ་ཡིན་པ་ཡིན་ན་ད་ང་སློབ་སྦྱོང་བྱེད་ཀྱི་ང་རང་གི་འདོད་པ་དེ་འདྲའི་ཅིག་སྦྱང་འདོད་ཡོད། སའིཌ་བའི་སའིཌ་ང་སི་ཀིལ་དེ་འདྲའི་འདྲ་བོ་ཅིག་སྦྱང་འདོད་ཡོད་ལབ་ཆོག་སོ་སོ་གི་ད་AI་འདྲ་བོ་དང་དེ་འདྲའི་ཀོ་ཌིང་སྒང་ལ་དེ་འདྲའི་སྦྱང་འདོད་ཡོད་ལབ་འདྲ་བོ་དང་། སོ་སོ་གི་ཡང་ན་ཀོ་མུ་ནི་ཀེ་ཤན་སི་ཀིལ་སྒང་ལ་ང་ཡར་རྒྱས་གཏང་དགོས་འདུག་ཡང་ན་ཁ་ཤས་ཀྱི་ཆེད་དུ་ཡང་སོ་སོ་ཕེ་ཤན་དེ་འདྲའི་ཡིན་སྲིད་རེད། འདི་ཀར་ཌི་ལེ་ཡོང་དུས་ཨོ་ཁེ། ད་གང་ལྟར་འོ་དེ་འདྲའི་འདྲ་བོ་ཅིག་སོ་སོ་ཁ་ཅིག་ཕྱོགས་གཅིག་ལ་ཨིན་ཊ་རེ་སི་ཤུགས་ཆེན་པོ་ཡོད་རྒྱུ་ཅིག་མཐོང་གི་འདུག་ཁྱེད་རང་གི་ར། ད་འོ་འདི་ཕོ་ལོ་བྱེད་དགོས་བསམ་ཡ་འདྲ་བོ་ཅིག་ར། ཨ་ནི་ཁྱེད་རང་འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ད་འདིའི་སྐབས་སུ་ཁྱེད་རང་ད་ལྟ་ཀ་རེན་ཊི་ལི་ཕོ་ཀ་སི་བྱེད་དགོས་ཡ་འདི་ཁྱེད་རང་གི་འོ་འདི་རེད། ཡང་ཁ་ཤས་ཅིག་གི་ཆེད་དུ་ད་ང་སི་པི་རི་ཅུ་ཨལ་ད་དེ་ཅིག་ཆོས་ཤུགས་ཆེ་ཡ་བྱེད་ཀྱི། སྒོམ་ཉམས་ལེན་ཤུགས་ཆེ་ཡ་བྱེད་ཀྱི་དེ་འདྲས་ཡིན་སྲིད་ར། ཨོ་ཁེ། ད་ཁྱེད་རང་གི་འདོད་པ་ཡོད་རྒྱུ་གཅིག་འདུག་སེམས་ནང་ལ། ད་འོ་འདི་སྒང་ལ་ད་དོ་སྣང་ཤུགས་ཆེ་སྤྲད་འགོ་བཙུགས་ལབ་འདི་ཁྱེད་རང་ལ་ད་འོ་འདི་སླེབས་ཀྱི་འདུག་ར། ཨ་ནི་ཁྱེད་རང་གི་ཨིན་ནར་ད་ར་སོ་སོ་གི་ནང་ལོགས་ལ་འོ་འདི་ནོ་ལེཇ་དེ་ད་ཁྱེད་རང་གི་ཨིམ་པུ་རུབ་བྱེད་རྒྱུ་ཨིམ་པུ་རུབ་བྱེད་དགོས་ཡ་འོ་འདི་སྟོན་གྱི་འདུག་ར། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཨིམ་པུ་རུབ་མེན་ཊི་ཨོལ་རེ་ཌི་ད་ཁྱེད་རང་གི་ནོ་ལེཇ་དཔེ་མང་པོ་འདི་སྒང་ལ་སྦྱངས་ཚར་ཡིན་ས་རེད། ཨོ་ཁེ། ཀ་རི་ཡར་ཕྱོགས་ལ་ཡིན་པ་ན་ཁྱེད་རང་གི་འདི་ལས་ཀ་འདི་བྱས་ལ་ཁྱེད་རང་གི་ཨོ་སི་མང་པོ་དོ་སྣང་བྱེད་ཨོ་སི་སྦྱངས་ཚར་བ་དེ་འདྲ་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ད་ལྟ་སྦྱང་ཡ་གི་སི་ཊར་ཊིང་དེ་འདྲ་ཡིན་གྱི་རེད། གང་ལྟར་སྦྱངས་ཚར་བ་ཤུགས་ཆེན་པོ་སྟོན་གྱི་འདུག་ར། ཁྱེད་རང་ཚོ་ནོ་ལེཇ་ཨོ་སི་གེན་བྱས་ཚར་བ་སྟོན་གྱི་འདུག་ར། ད་འོ་འདི་བེད་སྤྱོད་བཏང་ནས་ད་ང་ཆུང་དུས་ནས་ང་དེ་འདྲའི་འདྲ་བོ་ཅིག་ལ་ཨིན་ཊ་རེ་སི་ཡོད། འདི་སྒང་ལ་ང་ཏིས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 ་ད་ང་སྦྱང་བསྡད་ཀྱི་ཡོད། ད་ཡུ་ཊུབ་འདྲ་བོ་ཡིན་པ་ཡིན་ན་དེའི་སྒང་ལ་ཏིས་ཏིས་ཏིས་ད་སོ་སོ་གི་སི་ཀིལ་ཡོད་རྒྱུ་སོ་སོ་གི་ཨིན་ཊ་རེ་སི་ཡོད་རྒྱུ་དེ་སྒང་ལ་ཏིས་ཏིས་ཏིས་ལྟ་བསྡད་ཀྱི་ཡོད་ལབ་ཆོག་འོ་དེ་འདྲ་ཡིན་སྲིད་རེད། ད་ཏིས་ཏིས་ང་ནོ་ལེཇ་ཡོད་ལབ་ཆོག་ང་ལ་འོ་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད་ཁྱེད་རང་ཚོ། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཡང་ཁ་ཤས་ཅིག་གི་ཆེད་དུ་ད་ནང་ལོགས་ཀྱི་ར་སེལ་ཕི་ད་སི་པི་རི་ཅུ་ཨ་ལི་ཊི་ལབ་ན་འགྲིག་གི་རེད། ཁྱེད་རང་ཚོ་ར་དངོས་གནས་ནང་ལོགས་ནས་སྒོམ་ཉམས་ལེན་བྱེད་ཡ། ཉམས་ལེན་རང་སྒང་ལ་ད་ང་ཆུང་དུས་ནས་ང་འདི་སྐོར་ལ་དཔེ་མང་པོ་སྦྱངས་ཚར་ཡིན། ད་ང་ཉམས་ལེན་སྒང་ལ་འགྲོ་གི་ཡིན་ལབ་ཡ་དེ་རང་ཡིན་གྱི་རེད། ཨོ་ཁེ། འདི་ཡང་ད་ཧར་མིཊ་གི་ཨེ་ནར་ཇི་སླེབས་འདུག་ར། དེ་ཡིན་དུས་འོ་འདི་ཡང་མཐོང་གི་ཡོད་རེད་ཁྱེད་རང་ཚོ། གང་ལྟར་ཁྱེད་རང་ཚོ་གི་ནང་ལོགས་ལ་ད་ཁྱེད་རང་གི་པེ་ཤན་ཡོད་པ་ནང་བཞིན་གྱི་འདི་སྒང་ལ་དོ་སྣང་ཡང་ཤུགས་ཆེན་པོ་བྱས་ཨོ་སྦྱངས་ཡོད་པ་འོ་དེ་འདྲའི་ཡང་མཐོང་གི་འདུག་ར། ད་ཁྱེད་རང་གིས་ད་འདི་སྒང་ལ་ད་ལྟ་ཕོ་ཀ་སི་དེ་ཤུགས་ཆེ་བྱེད་དགོས་འདུག་ལབ་འདི་ཁྱེད་རང་ལ་སླེབས་ཀྱི་འདུག་ར། ཨ་ནི་འོ་འདི་ཕོ་ཀ་སི་བྱས་པ་མ་ཚད་དེ་སྒང་ལ་ད་ག་ལེ་ག་ལེ་སི་ཊེབ་བའི་སི་ཊེབ་སི་ཊེབ་ལེན་ལབ་ཅིག་སླེབས་ཀྱི་འདུག་ཁྱེད་རང་ཚོ་གི་ཆེད་དུ། ཁྱེད་འོ་དེ་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ཡང་ཁ་ཤས་ཅིག་གི་ཆེད་དུ་ཡིན་དེ་འདྲས་ཡིན་ཟེར། ད་ང་ད་ཅིག་ཆོས་དང་སྒོམ་ཉམས་ལེན་ཤུགས་ཆེན་པོ་བྱེད་འདོད་པ་ཡོད་དེ་ང་ལས་ཀ་དང་དེ་འདྲས་ཀྱི་བྱས་ནས་ད་ང་དུས་ཚོད་འདང་མ་སོང་བསམ་མེད་དེ་འདྲས་ཡིན་སྲིད་ཀྱི་ར། ད་ད་ལྟ་ཏག་ཏག་ས་ག་ཟླ་བ་འཁེལ་དུས་ཨ་ནི་སོ་སོ་ཏིས་ཅིག་དོ་སྣང་ཤུགས་ཆེ་བྱས། ད་དངོས་གནས་སྒོམ་ཉམས་ལེན་བྱས་ཡོད་ནའི་རེད། སེམས་བཟང་བྱས་ནས་སྙིང་རྗེ་བྱས་ཡོད་ནའི་རེད། བྱམས་སྙིང་རྗེ་སྒོམ་ཡ་ཡིན་ནའི་རེད། ག་རེ་ཡིན་པ་ནི་ད་དུས་ཚོད་སླེབས་ཤག་ལབ་དེ་འོ་འདི་སྟོན་གྱི་འདུག་ར། ཨ་ནི་ཅིག་གང་ལྟར་ད་ག་རེ་དང་ག་རེ་ཁྱེད་རང་ཚོ་ག་ཅིག་ག་རེ་དང་ག་རེ་ཡིན་པ་ཡིན་ནའི་སི་ཊེབ་བའི་སི་ཊེབ་ད་སི་ཊེབ་ལེན་ཏིས་ག་ལེ་ག་ལེ་ད་འདི་སྒང་ལ་ལས་ཀ་བྱེད་འགོ་བཙུགས་ལབ་ཅིག་ད་ལས་ཀ་བྱེད་འགོ་བཙུགས་དགོས་ཡ་འདི་སྒང་ལ་ཕོ་ཀ་སི་ཁྱེད་རང་གི་འདི་ཕྱོགས་ལ་ད་དོ་སྣང་འཁྱེར་ཤོག་འདི་གི་རྗེས་ནས་ཁྱེད་རང་ཚོ་ལ་ཕིའུ་ཅར་ཕུ་རུཊ་ཕུལ་རི་ཛལ་ཊི་མཐོང་གི་འདུག་ར། ད་འདི་ཁྱེད་རང་ཚོ་གི་ད་སོ་སོ་ད་གཟུགས་པོ་འཕྲོད་བསྟེན་སྒང་ལ་བསམ་བློ་བཏང་གི་བསམ་པ་ཡིན་ནའི་ད་ཌའེ་ཊི་འདི་ཁྱེད་རང་གི་འོ་དེ་འདྲའི་བྱས་ནས་ལེན་གི། ཁྱེད་རང་གི་ད་ཧ་གོ་གི་ཡོད་འགྲོ་ཅིག་ད་ང་གཟུགས་པོ་འཕྲོད་བསྟེན་ཡག་པོ་བཟོ་དགོས་བསམ་གི་ཡོད་ར། ད་དེ་ལ་བབ་པའི་ཡག་པོ་ག་འདྲ་བཟོ་དགོས་རེད། ནོ་ལེཇ་ཡང་ཚང་མ་ཁྱེད་རང་རྩ་ལ་ཡོད་པ་བྱས། ད་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ད་ག་རེ་ཡིན་པ་ཡིན་ན་ཁྱེད་རང་གི་ཅིག་འདུག་ཨོ་ཁེ། ཆེན་ཇེས་ཅིག་ཁྱེད་རང་འདོད་ཀྱི་འདུག་འདི་ལ་བབ་པའི་ཁྱེད་རང་གི་རྩ་ལ་ནོ་ལེཇ་འདུག་འདི་ག་འདྲས་བྱེད་དགོས་རེད་ཧ་གོ་གི་ཡོད་ལབ་ཤོག་ང་ཧ་གོ་གི་ཡོད། ད་འོ་འདི་སྒང་ལ་ད་ཁྱེད་རང་ད་ལྟ་ཕོ་ལོ་བྱེད་དགོས་འདུག་ད་སི་ཊེབ་སི་ཊེབ་དེ་གས་ར་ཁྱེད་རང་གི་ལེན་དགོས་འདུག་ད་ལས་ཀ་བྱས་ཏེ་འགོ་ཚུགས་དགོས་འདུག་ལབ་ཤོག་ཁྱེད་རང་གི་ཧ་གོ་གི་ཡོད་ནང་བཞིན་གྱི་ད་འདི་ཕྱོགས་ལ་ལས་ཀ་འགོ་ཚུགས་ལབ་འདི་གཅིག་སླེབས་ཀྱི་འདུག་ཨོ་ཁེ། འདི་ཁྱེད་རང་གི་ད་ལྟ་ཧ་གོ་གི་འདུག་ད་འདི་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་ཡིན་པ་ཡིན་ནའི་ཕྱི་མ་མ་འོངས་པ་ལ་ཁྱེད་རང་ལ་དཔེ་འདི་གི་ར་ཅིག་སི་ཊེ་བི་ལི་ཊི་ལབ་ཀྱི་ར། བརྟན་འཇགས་ལབ་ཀྱི་རེད། འོ་འདི་འདྲའི་འདྲ་བོ་ཅིག་ར་དཔེ་ཡག་པོ་ཆགས་ཀྱི་ཡོད། འོ་འདི་མཐོང་གི་འདུག་ཕའི་ནན་ཤལ་ལབ་ནས་དངུལ་དང་དཔལ་འབྱོར་ལོངས་སྤྱོད་ཀྱི་ངོས་ནས་ལབ་ནའི་རེད་ར། སོ་སོ་མི་ཚེ་ལབ་ནའི་རེད། ག་རེ་ཡིན་པ་ནི་ད་ཁྱེད་རང་གི་ད་འདི་དཔེ་མེ་ཅོར་ཨེ་ནར་ཇི་མཐོང་གི་ཡོད་རེད། ད་འདི་ཅིག་ད་ཡག་པོ་བརྟན་པོ་ར་དཔེ་འོ་འདི་འདྲའི་འདྲ་བོ་ཅིག་མཐོང་གི་ཡོད། ད་ལྟ་ཁྱེད་རང་གི་འདི་པེ་ཤན་འདི་ག་རེ་དང་ག་རེ་ཡིན་པ་ནི་ཁྱེད་རང་གི་འདོད་པ་འདི་ག་རེ་དང་ག་རེ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་འགྱུར་བ་བཏང་ཡ་གི་འདོད་པ་ཅིག་ཡོད་ར། འོ་འདི་འདོད་པ་འདི་འཁྱེར་འགྲོ་ནས་རྗེས་མ་ཁྱེད་རང་ལ་མི་ཚེ་ནང་ལ་ཁྱེད་རང་ལ་དཔེ་སི་ཊེ་བལ་ལའིཕ་ཆགས་ཀྱི་ཡོད། དཔེ་ཅིག་བརྟན་ཆ་ཡག་པོ་ཡོད་རྒྱུ་ཅིག་ཡོད་ར། བརྟན་པོ་ཡོད་རྒྱུ་ཅིག་ར་མི་ཚེ་འོ་འདི་མཐོང་ཐུབ་ཀྱི་འདུག་འདི་ཡིན་དུས་ད་ལྟ་ནས་ད་ཁྱེད་རང་འོ་འདི་འགོ་བཙུགས་ལབ་ཅིག་ཁྱེད་རང་གི་འགོ་བཙུགས་དགོས་ཡ་ཅིག་དོན་ནང་སླེབས་ཀྱི་འདུག་ད་འདི་འགོ་བཙུགས་དགོས་ཡ་འདི་སོ་སོ་ལྟ་ད་ར་ག་རེ་གི་ཁྱེད་རང་གི་འདོད་པ་འདི་ག་བ་ཕྱོགས་ལ་རེད་འདུག་ཁ་ཅིག་ལ་འདི་ལ་མང་ཆེ་ཅིག་གི་ཆེད་དུ་ཀ་རི་ཡར་ཕྱོགས་ལ་གཏོང་གི་འདུག་ཀ་རི་ཡར་ཡང་ན་སི་པི་རི་ཅུ་ཨལ་ཡང་ན་སི་ཊུ་ཌེན་ཊི་ཡིན་ན་སློབ་སྦྱོང་དེ་གི་ཚང་མ་ཀ་རི་ཡར་ནང་ལ་སླེབས་ཀྱི་ཡོད་ར། དེ་འདི་འོ་འདི་འདྲ་འདྲ་བོ་ཅིག་བྱས། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག What's more ར། ཨ་ནི་ཁྱེད་རང་གི་ད་སེམས་ལ་ཞི་བདེ་ཤུགས་ཆེན་པོ་འདོད་ཀྱི་ཡོད་བ། ད་རི་ལེ་ཤན་ཤིབ་དེ་འདྲའི་ལ་ཡིན་པ་ནས་དཔེ་ནང་ལ་ཞི་བདེ་དགོས་འདུག་ལབ་ཆོག་ད་ང་ནང་མི་སྤུན་མཆེད་དེ་ཚོ་མཉམ་དུ་དཔེ་འཆམ་མཐུན་གྱི་ངོས་ནས་བསྡད་སྙིང་བྲོ་གི་འདུག་ང་རང་སྙིང་ཉེ་བོ་དེ་གའི་མཉམ་དུ་ད་ང་རྩེ་དང་འཁྲུག་པ་དང་འོ་དེ་འདྲའི་འདོད་ཀྱི་མི་འདུག་ང་ལ་འཆམ་མཐུན་དགོས་འདུག་ང་ལ་ཅིག་ག་ལབ་དགོས་རེད། ཞི་བདེ་དགོས་འདུག་ལབ་ཆོག་ནང་ལ་འོ་འདི་ཤུགས་ཆེན་པོ་ཁྱེད་རང་གི་འདོད་ཀྱི་ཡོད་བ། འོ་དེ་འདྲའི་མཐོང་གི་འདུག་ར། ད་དེ་ཡང་ཁྱེད་རང་གི་ཞི་བདེ་འདོད་ཀྱི་ཡོད་བ་ཤུགས་ཆེན་པོ་མཐོང་གི་འདུག་བྱས་ཨ་ནི་ཨོ་ཁེ། ཨ་ནི་ད་ག་འདྲའི་འདྲ་བོ་ཞིག་གི་ཨེ་ནར་ཇི་མཐོང་གི་འདུག་ལབ་ན། འདི་ཁྱེད་རང་གི་ད་སེམས་ནང་ལོགས་ཀྱི་སླེབས་ཀྱི་འདུག་ད་ལྟ་འདི་ཕྱི་ལོགས་ཀྱི་པེ་ཤན་ཁྱེད་རང་གི་ར་ཕྱི་ལོགས་ཀྱི་འདོད་པ་ནང་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ད་འགོ་བཙུགས་དགོས་ཡ་ཅིག་ཁྱེད་རང་གི་ཆེད་དུ་མེ་སེ་ཇི་དང་གའིཌ་ལམ་སྟོན་སླེབས་ཚར་ར། ད་འདི་བྱས་ནི་ད་ཁྱེད་རང་གི་ད་ནང་ལོགས་ནས་འདོད་པ་ཤུགས་ཆེན་པོ་ཅིག་ག་རེ་འདོད་ཀྱི་འདུག་ལབ་ན། ད་ང་ལ་ད་ཕའི་ནལ་ལི་ལབ་ཆོག་ང་ལ་ཞི་བདེ་དགོས་འདུག་ལབ་ཆོག་ད་ང་ཅིག་ག་རེ་འདྲ་བོ་ཅིག་ཁེ་ཨོ་སི་ལབ་ཀྱི་རེད། ད་ལའིཕ་ལ་མི་ཚེ་ནང་ལ་ཅིག་དཀའ་ངལ་འདྲ་བོ་དང་དེ་འདྲ་དེ་འདྲ་མང་པོ་དཔེ་བྱུང་སོང་ལབ་ཆོག་ད་ང་ད་འཁྲུག་པ་ཡིན་སྲིད་ཀྱི་རེད། དཀའ་ངལ་དེ་འདྲ་བྱུང་ཡ་ཡིན་སྲིད་རེད། ག་རེ་ག་རེ་མང་པོ་དཔེ་བྱུང་སོང་ལབ་ཆོག་ད་ང་ཞི་བདེ་དགོས་འདུག་ལབ་དེ་ཁྱེད་རང་གི་ཞི་བདེ་ཤུགས་ཆེན་པོ་འཚོལ་གྱི་ཡོད་པ་མཐོང་གི་འདུག་ཁྱེད་རང་གི་ནང་ལོགས་ back to back mind ད་ཅིག་དངོས་སུ་ཁ་ཐུག་ཨེ་འདྲ་འདྲ་བོ་མ་སླེབས་པ་ཡིན་པ་ཡིན་ན་ཁྱེད་རང་གི་སབ་ཀོན་ཤི་སི་ལི་ཁྱེད་རང་ལ་ག་རེ་སླེབས་ཀྱི་ཡོད་མཐོང་གི་འདུག་ལབ་ན། ད་ང་ཞི་བདེ་དགོས་འདུག་ལབ་ཆོག་ད་ང་ལ་ནང་ལ་ཡིན་པ་ནི་ང་ལ་དཔེ་ཞི་བདེ་དགོས་འདུག་ཕྱི་ལོགས་གཡས་གཡོན་ཕར་ཚུར་འགྲོ་དུས་ནི་ང་ལ་དཔེ་ཞི་བདེ་དགོས་འདུག་འོ་དེ་འདྲ་ཁྱེད་རང་ཞི་བདེ་ཤུགས་ཆེན་པོ་འཚོལ་གྱི་ཡོད་མཐོང་གི་འདུག་ག་ཅི་ལབ་ན་ཁྱེད་རང་གི་ལའིཕ་ལ་ཏིས་ཅིག་མང་པོ་འདྲ་བོ་ཅིག་ལོ་སི་འདྲ་བོ་ཆགས་ཡ་འདྲ་བོ་དང་མེད་པ་འདྲ་བོ་ཆགས་འགྲོ་ཡ་དང་ལག་པ་ནས་ཤོར་འགྲོ་ཡ་འདྲ་བོ་དང་ཅིག་ཀ་རི་ཡར་ཤོར་ཡ་ཇོབ་ཤོར་ཡ་ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་ཅིག་མི་འདྲ་བོ་ཅིག་ཁ་ཁ་ཆགས་འགྲོ་ཡ་མེད་པ་ཆགས་འགྲོ་ཡ་འོ་དེ་འདྲ་ཅིག་ཡོད་ར། ད་སེམས་པ་སྐྱོ་སྣང་གི་ཁྱེད་རང་གི་ལའིཕ་མཐོང་གི་འདུག་ཨོ་ཁེ། ཁྱེད་རང་གི་ཅིག་མང་པོ་ཅིག་ཤོར་བ་མི་ཚེ་ནང་ད་ང་དེ་འདྲའི་འདོད་པ་ཤུགས་ཆེན་པོ་ཡོད་ལ་འདོད་པ་ཟིན་དེ་གྱོ་དེ་འདྲའི་མ་འགྲུབ་པ་དེ་འདྲའི་ཤོར་འགྲོ་ཡ་གོ་སྐབས་དེ་འདྲའི་ཤོར་འགྲོ་ཡ་དེ་འདྲའི་ག་རེ་ཡིན་པ་ནི་ཡིན་སྲིད། ཨོ་ཁེ། ཡང་རི་ལེ་ཤན་ཤིབ་ནང་ལ་དེ་འདྲའི་ཅིག་མ་འགྲིག་པ་འདྲ་བོ་བྱུང་ཡ་འོ་དེ་འདྲའི་གི་བྱས་ནས་ཁྱེད་རང་གི་དཔེ་ལའིཕ་ལ་སྐྱིད་པོ་མེད་རྒྱུ་མང་པོ་མཐོང་ཚར་བ་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་གི་སེམས་ནང་ལ་དཀའ་ངལ་ཤུགས་ཆེན་པོ་བྱུང་བ་མཐོང་གི་འདུག་ཁྱེད་རང་གི་ར་སེམས་ནང་ལ་སྐད་ཆ་མང་པོ་ཉར་བ་དཀའ་ངལ་ཤུགས་ཆེན་པོ་འཕྲད་པ་འོ་དེ་འདྲའི་ཡང་མཐོང་གི་འདུག་ཁྱེད་རང་གི་མི་ཚེ་ནང་ལ་ར། ད་འོ་དེ་གས་ནས་མ་ད་ང་ཕའི་ནལ་ལི་ང་ད་ཞི་བདེ་དགོས་འདུག་ལབ་ཆོག་ཕའི་ནལ་ལི་ད་ང་དེ་འདྲའི་ད་མང་དྲགས་སོང་། ད་ངའི་མི་ཚེ་ནང་ལབ་ཆོག་ད་ང་ཞི་བདེ་དགོས་འདུག་ད་ང་དེ་ནས་མ་དེ་འདྲའི་གི་སི་ཅུ་ཨེ་ཤན་དེ་ད་ང་མགོ་ནས་མ་བྱུང་བར་ཤོག་ད་ང་ཞི་བདེ་ཕྱོགས་ལ་འགྲོ་གི་ཡིན་ལབ་དེ་ཁྱེད་རང་གི་སོ་སོ་ར་ད་མུབ་ཨོན་བྱེད་ཀྱི་ཡིན་ལབ་ཆོག་ཧིལ་བྱེད་ཀྱི་སོ་སོ། ད་གིན་དེ་ཁཱཌ་དེ་སླེབས་པ་ནང་བཞིན་ཧི་ལིང་གི་ཁཱཌ་ར། ད་སོ་སོ་ཅིག་སེམས་ནང་ལ་དཀའ་ངལ་དེ་འདྲ་ཟིན་བསྡད་པ་དེ་གི་གློད་ཡ་ར། བློས་བཏང་ཡ་འདྲ་བོ་ད་ཨ་ནི་མཚམས་མཚམས་སེམས་ལ་ཨེ་འདྲ་འདྲ་བོ་བྱུང་གི་འདུག་རི་གྷི་རེཊ་སི་འདྲ་བོ་ར། འགྱོད་པ་དེ་འདྲ་ང་དེ་འདྲ་བྱུང་མ་སོང་། དེ་བྱུང་ན་ཏག་ཏག་ཡིན། དེ་འདྲ་བྱས་ན་ཏག་ཏག་ཡིན། དེ་བྱུང་མ་སོང་འོ་དེ་འདྲ་འགྱོད་པ་འདྲ་བོ་དང་དེ་གི་ཚང་མ་ད་སེམས་ནང་ལ་དཀའ་ངལ་ག་རེ་དང་ག་རེ་ཡོད་ད་ང་ཚང་མ་བློས་བཏང་གི་ཡིན། ད་དེ་འདྲའི་ཟིན་བསྡད་ཀྱི་མེད་ལབ་ཆོག་བསམ་བློ་ལ་དེ་འདྲ་འཁྱེར་བསྡད་ཀྱི་མེད། སེམས་ལ་དེ་འདྲ་ཟིན་བསྡད་ཀྱི་མེད། ད་ང་ཚང་མ་བློས་བཏང་། ད་ང་ལ་ཕའི་ནལ་ལི་ང་གཙང་མ་གཙང་རྐྱང་ནང་ལོགས་ནས་སེམས་ནང་ལོགས་ནས་ཌིབ་ཌའུན་ནང་ལོགས་ནས་ང་ལ་ཞི་བདེ་འདི་དགོས་འདུག་ལབ་ཆོག་ར། འོ་དེ་འདྲའི་གི་ཨེ་ནར་ཇི་གཅིག་མཐོང་གི་འདུག་ནི་ང་ནང་མི་མཉམ་དུ་ཡིན་ན་དཔེ་འཆམ་མཐུན་ང་ལ་དགོས་འདུག་དཔེ་ཞི་བདེ་དགོས་འདུག་ལབ་ཆོག་མེད། འོ་དེ་འདྲའི་གི་ཨེ་ནར་ཇི་གཅིག་མཐོང་གི་འདུག་ད་ཁྱེད་རང་ཚོ་དེ་ཡིན་དུས་ད་སོ་སོ་ད་འོ་འདི་སྒང་ལ་ད་དོ་སྣང་ཤུགས་ཆེན་པོ་སྤྲད་པ་ཡིན་པ་ཡིན་ན་ཁྱེད་རང་ཚོ་ལ་ཞི་བདེ་ཐོབ་ཀྱི་ཡོད། འོ་འདི་ཡང་མཐོང་གི་འདུག་དཔེ་གཅིག་ཡོད་ར། ཕར་ཚུར་གཅིག་གཅིག་ལ་བསམ་ཤེས་ཞི་བདེ་འོ་འདི་ཤུགས་ཆེན་པོ། ད་ཁྱེད་རང་གི་མི་ཚེ་ནང་ལ་ད་དཀའ་ངལ་ག་རེ་དང་ག་རེ་འཕྲད་ཡོད་ནས་འདི་ཚང་མ་ནས་ཁྱེད་རང་གི་མར་འདོན་ཐུབ་ཀྱི་ཡོད་བ། འོ་དེ་འདྲའི་འདྲ་བོ་ཅིག་ད་འདོན་ཐུབ་ཀྱི་ཡོད་བ་ལབ་ནས་རེད། ཡང་ན་སེམས་ནང་ལ་སེམས་ཤེས་ཡོད་དེ་གི་གློད་ཐུབ་ཀྱི་ཡོད་ལ། ཁ་ཅིག་ལ་ཁྱེད་རང་གི་མཚམས་མཚམས་གིལ་ཊི་དེ་འདྲའི་ད་འགྱོད་པ་དེ་འདྲའི་བྱུང་གི་ཡོད་འདྲ་བོ་མཐོང་གི་འདུག་ང་འདི་བྱས་ཏག་ཏག་ཡིན། དེ་བྱུང་མ་སོང་། དེ་འདྲའི་དེ་འདྲའི་འདྲ་བོ་ཅིག་ཡོད་ར། འགྱོད་པ་འདྲ་བོ་སླེབས་ཀྱི་ཡོད་བ་མཐོང་གི་འདུག་ཨ་ནི་ཧིལ་ད་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་གི་པྲེག་ཊིས་བྱེད་ཀྱི་ཡོད་བ། ཡང་ན་བྱེད་ཚར་ཡོད་བ། འོ་དེ་འདྲའི་ཡང་མཐོང་གི་འདུག་ཡང་སོ་སོ་སེམས་ནང་ལ་ར་ཅིག་དཀའ་ངལ་འདྲ་བོ་ཤུགས་ཆེན་པོ་བྱུང་སོང་། ཅིག་ཨ་འདྲ་འདྲ་བོ་བྱུང་སོང་ལབ་ཆོག་ར། ད་ག་ལེ་ག་ལེ་ད་བྱུང་གི་རེད། གལ་ཡོད་མ་རེད། ད་ག་ཚོད་བར་དུ་སེམས་ནང་ལ་འོ་དེ་བྱུང་སོང་བྱུང་རྒྱུ་དེ་སེམས་དེ་ཡིན་ལབ་ཆོག་འོ་དེ་ད་ང་ལུས་ཀྱི་ཡིན་ལ་གང་ཐུབ་ཐུབ་ཁྱེད་རང་ཚོ་ཧི་ལིང་པྲེག་ཊིས་བྱེད་བ་མཐོང་གི་འདུག་ཨོ་ཁེ། འོ་འདི་གི་བྱས་ན་ཕའི་ནལ་ལི་ཁྱེད་རང་ཚོ་ལ་ད་ཞི་བདེ་སླེབས་ཀྱི་འདུག་ལབ་ན་འགྲིག་ཤག་ཨ་ནི་ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ན་འགྲིག་ཤག་ཁྱེད་རང་གི་འདི་ཕྱོགས་ལ་འདོད་པ་ཤུགས་ཆེན་པོ་བྱེད་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ར། ཨོ་ཁེ། ཨ་ནི་ཁྱེད་རང་གི་མེན་ཕོ་ཀས་དེ་འདི་རང་རེད་ཤག་ནང་ལ་ཡིན་པ་ཡིན་ན་ནང་སེམས་ལ་ཡིན་པ་ཡིན་ན་དཔེ་ཞི་བདེ་དགོས་འདུག་ལབ་ཆོག་ར། མའིནཌ་ལ་དཔེ་པིས་དགོས་འདུག་ཞི་བདེ་དགོས་འདུག་ལབ་ཆོག་འོ་འདི་གཅིག་བྱས། ཨ་ནི་ཕྱི་ལོགས་ནས་ཡིན་པ་ཡིན་ན་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་འོ་འདི་ཕོ་ལོ་བྱས་བྱས། ཨ་ནི་འོ་འདི་ནོ་ལེཇ་ཡོད་རྒྱུ་ཁྱེད་རང་གི་ད་ལྟ་བར་སྦྱང་ཞུ་གི་འདི་བེད་སྤྱོད་བཏང་ཡ་བྱས། འོ་འདི་ལ་སི་ཊེབ་བའི་སི་ཊེབ་ལྷོད་ལྷོད་བྱས་ནས་ར། ཅིག་ཞེ་པོ་རཤ་སྒང་ལ་ད་ཨ་འདི་གས་མཐོང་གི་མི་འདུག་སི་ཊེབ་བའི་སི་ཊེབ་ལབ་དུས་ག་ལེ་ག་ལེ་ར། ཨ་ནི་གོམ་པ་སྤོ་གི་ཡོད་ར། མདུན་ལམ་ཕྱོགས་ལ་འགྲོ་གི་ཡོད་ར། སོ་སོ་ཡི་མདུན་ལམ་ཕྱོགས་ལ་ག་ལེ་ག་ལེ་བསམ་བློ་བཏང་གི་བཏང་གི་འཆར་གཞི་སྒྲིག་གི་སྒྲིག་གི་འགྲོ་གི་ཡོད་བ། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ད་དེ་གས་ཁྱེད་རང་གི་ད་ལྟ་དོ་སྣང་བྱེད་དགོས་ཡ་ཅིག་འོ་འདི་ཆགས་ཀྱི་འདུག་ཨོ་ཁེ། ཨ་ནི་ད་ཡང་ Love messages འདི་འདུག་ཨེ་ལྟ་བ་ར། ཁྱེད་རང་ཚོའི་ཆེད་དུ་ག་རེ་འདུག་ཅིག་འདུག་དང་། Anticipation, embrace the sweet anticipation of love arrival in your life. It's coming. Okay, ད་ཁྱེད་རང་ཚོའི་ཆེད་དུ་ད་ལའིཕ་ལ་ཡང་ལབ་ཀྱི་ཨེ་ནར་ཇི་ཤུགས་ཆེན་པོ། ཡང་ཕེ་མི་ལི་ནང་ལ་ཁྱེད་རང་ཚོ་ཞི་བདེ་འདོད་པ་ནང་བཞིན་གྱི་ཞི་བདེ་གི་བརྩེ་དུང་འདི་གི་ཤུགས་ཆེན་པོ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ཅིག་སླེབས་ཀྱི་འདུག་ར། འོ་ནི་མེད་ཀ་རི་སི་མ་མཐོང་གི་འདུག Love flows to you. You radiate charisma and charm. Okay, ད་ཁྱེད་རང་དཔེ་ཅར་མིང་དང་ཨ་ནི་ཅིག་མི་གི་ལམ་སང་ཁྱེད་རང་ལ་དཔེ་ཤུགས་ཆེན་པོ་ཨེ་ཊེག་ད་དཔེ་སྣང་བ་འཕྲོད་དུས་ནང་ཤུགས་ཆེན་པོ་སླེབས་ཡ་འོ་དེ་འདྲའི་གི་ཨེ་ནར་ཇི་ཅིག་ཁྱེད་རང་གི་ཆེད་དུ་ཚུར་ཡོང་གི་འདུག་ར། འོ་འདི་གི་བྱས་ནས་ཁྱེད་རང་ལ་བརྩེ་དུང་དང་བརྩེ་བ་དང་དེ་འདྲའི་ཤུགས་ཆེན་པོ་ཁྱེད་རང་གི་ཕྱོགས་ལ་ཚུར་ཡོང་གི་འདུག་ལབ་ཅིག་སླེབས་ཀྱི་འདུག་ར། ད་འདི་ཁྱེད་རང་གི་ད་སོ་སོ་གི་ལའིཕ་པར་ཊ་ནར་གྱི་ཕྱོགས་ནས་བརྩེ་དུང་ཤུགས་ཆེན་པོ་སླེབས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་སིང་གལ་ཡིན་པ་ན་ཡང་སོ་སོ་ལ་ཡང་བརྩེ་དུང་ཤུགས་ཆེན་པོ་བྱེད་མཁན་དེ་འདྲ་མི་ཡ་འདྲ་བྱུང་ཡ་དེ་འདྲ་ཡིན་སྲིད་ཀྱི་རེད་ར། འོ་དེ་འདྲའི་འདྲ་བོ་ཅིག་འདུག་ཨེ་ཌི་ཝེན་ཅར་ར། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་ཡང་དངོས་གནས་ཨེ་ཌི་ཝེན་ཅར་སིག་བྱེད་ལབ་ཅིག་སླེབས་ཀྱི་འདུག་ད་ཁྱེད་རང་ཚོ་ད་ལའིཕ་པར་ཊ་ནར་ནང་ལ་དེ་ཅིག་ད་སི་ཊེག་ནེན་ཊི་སི་ཅུ་ཨེ་ཤན་འདྲ་སླེབས་ཀྱི་འདུག་ད་ང་གཉིས་བར་ལ་ད་གྷོ་རོ་ཐི་འདྲ་བོ་ད་ཞེ་པོ་ཡར་རྒྱས་འགྲོ་ཡ་འདྲ་ཞེ་པོ་རྒྱས་ལྷག་མི་འདུག་ད་གཉིས་ཀ་ད་རི་ལེ་ཤན་ཤིབ་ད་འབྲེལ་བ་དེ་གི་ནང་ལ་ད་སི་ཅུ་ཨེ་ཤན་འདྲ་བོ་འདྲ་བོ་དེ་འདྲ་ཅིག་སྒང་ལ་བསྡད་བསྡད་ཀྱི་འདུག་དེ་འདྲ་བསམ་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ནེག་སི་སོ་སོ་ཨེ་ཌི་ཝེན་ཅར་ལབ་དེ་སོ་སོ་བཟོས་རེད་ལབ་ཆོག་ད་ཨེ་ཌི་ཝེན་ཅར་དེ་ཁྱེད་རང་ཚོ་ཡང་ད་གསར་པ་འདྲ་རི་ལེ་ཤན་ཤིབ་ནང་ལ་འཁྱེར་ལ་ཡ། ཨོ་ཁེ། ད་མི་གསར་པ་འདྲ་མར་ད་ཡང་ཨ་ཡོ་ཅིག་ཡོད་ར། ད་ང་གཉིས་ད་ཅིག་ཊི་རིབ་ཏུ་ལེན་དགོས་ལབ་ཆོག་ད་ང་རང་གཉིས་མཉམ་དུ་ད་ཊི་རིབ་ཊེ་རེ་ཝལ་འདི་བྱེད་དགོས། གནས་སྐོར་ཆོས་སྐོར་འདི་འགྲོ་དགོས། ད་བླ་མ་མཇལ་ཁ་ཞུ་དགོས་ལབ་འདུག་ད་ཆོས་སྒོམ་ཉམས་ལེན་སྒང་ལ་མཉམ་དུ་འགྲོ་དགོས་ལབ་འདུག་ད་ཅིག་ཡོད་ར། ད་གསར་པ་འོ་དེ་འདྲ་ཅིག་འགོ་ཚུགས་ཡ་འབྲེལ་བ་དེ་གི་ནང་ལ་འོ་དེ་འདྲའི་འདྲ་ཅིག་ར། འོ་དེ་གི་ཆེད་ཨེ་ཌབ་བྱེད་དགོས་འདུག་ལབ་དེ་ར། འོ་དེ་གི་ཨ་ནི་ཨེག་སའིཊ་མེན་ཊི་ར་དཔེ་ཅིག་ཁྱིའུ་འདྲ་ཅིག་བྱུང་ཡ་ཕྱི་མའི་འོ་དེ་འདྲའི་འདྲ་ཅིག་སོ་སོ་གིས་བཟོ་དགོས་རེད། མ་གཞི་ད་ཡུལ་ཅིག་ཕ་ཆོས་དེ་ཕྱི་རེད་ཕ་ཆོས་དེ་ཕྱི་རེད་འདུག་ལབ་བསྡད་པ་ཡིན་པ་ན་ག་ལེ་ག་ལེ་ད་རི་ལེ་ཤན་ཤིབ་དེ་གི་ཡང་ཅིག་ཤི་འགྲོ་གི་རེད་ལབ་ཆོག་ད་ཅིག་ཨ་ཀེ་ཅིག་མི་འདུག་ལབ་ཆོག་འབྲེལ་བ་དེ་གི་ནང་ལ་འོ་དེ་འདྲའི་མ་ཆགས་ཡ་ཆེད་དུ་ཅིག་ཨེ་ཌི་ཝེན་ཅར་ལབ་དེ་ཁྱེད་རང་གི་རི་ལེ་ཤན་ཤིབ་ནང་ལ་འཁྱེར་ཤོག་ལབ་ཅིག་སླེབས་ཀྱི་འདུག་ཨོ་ཁེ། ཡ་ད་ཁྱེད་རང་ཚོའི་ཆེད་དུ་རི་ཌིང་དེ་འདྲའི་འདྲ་བོ་ཅིག་ཆགས་སོང་། ཨ་ནི་སོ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 ་ལ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གི་ད་ཅིག་མེ་སེ་ཇི་དེ་གི་སོ་སོ་སོ་ལ་ཅིག་ཡོད་ར་ལེན་ཁྱེའུ་བྱས་ནས་ལེན་དགོས་རེད་ལབ་ཞུ་ཡ། ཁ་ཅིག་ན་ཇེ་ནེ་རལ་རི་ཌིང་ཆགས་དུས་ར་སོ་སོ་ལ་ག་རེ་རེ་ཟོ་ནེཊ་བྱེད་ཀྱི་འདུག་འོ་དེ་གི་དེ་གི་ལེན་གི་ལེན་གི་བྱེད། གའིཌ་དེ་གི་ལེན་གི་ལེན་གི་བྱེད་ལབ་ཞུ་ཡ་ར། སོ་སོ་ཡག་པོ་ཆགས་ཐུབ་པའི་རེ་བ་ཡོད། སྨོན་ལམ་ཡོད། ཨ་ནི་ཁྱེད་རང་གི་བརྙན་ཐུང་དེ་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གཉིས་པ་ཚོ། ཨ་ནི་ཁྱེད་རང་ཚོ་གི་ར་ལོ་རྟགས་ཀྱི་ངོས་ནས་གླང་དང་སྦྲུལ་དང་བྱ་གསུམ་ཡིན་པ་ཡིན་ནའི་རེད། ཡང་ན་ཁྱེད་རང་ཚོ་གི་ཀར་གྱི་ངོས་ནས་Eight of Cups གི་ཨེ་ནར་ཇི་བདམས་པ་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་གི་ཆེད་དུ་རེད་ལབ་ཞུ་ཡ་བརྙན་ཐུང་འདི་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ད་ད་ལྟ་ཀ་རེན་ཊི་ལི་ཁྱེད་རང་གི་དོ་སྣང་བྱེད་དགོས་ཡ་ཅིག་ཁྱེད་རང་གི་མི་ཚེ་ནང་ལ་ག་རེ་ཆགས་ཀྱི་འདུག་ཟེར་འོ་འདི་སྐོར་ལ་ཁ་སྟོན་གྱི་ཡིན། དོ་སྣང་བྱེད་དགོས་ཡ་ཅིག་ག་རེ་འདུག་ཨོ་ཁེ། མང་པོ་འགྲོ་ཤི་ལི་ཟེར། ཨོ་ཁེ། ད་གླང་དང་སྦྲུལ་དང་བྱ་གསུམ་གྱི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན། ཁྱེད་རང་ཚོ་གི་ཀར་གྱི་ངོས་ནས་བདམས་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་Eight of Cups བདམས་ཤག་ར། དེ་ཡིན་དུས་ཁྱེད་རང་ཚོ་དེ་ཅིག་མུ་ཝིང་ཨ་ཝེ་ར། ད་དེ་ཅིག་ཐག་རིང་པོ་བྲོས་ཡ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་ཡོད་རེད། དེ་ཡིན་དུས་ནི་ཁྱེད་རང་ཚོ་གི་ཅིག་བྱས་ན་རི་ལེ་ཤན་ཤིབ་དེ་གས་ལ་ཁྱེད་རང་གི་དེ་ཅིག་ཞི་བདེ་མི་འདུག་ཡག་པོ་མི་འདུག་ཅིག་འགྲིག་གི་མི་འདུག་སོ་སོ་གི་ཅིག་མ་འགྲིག་པ་འདྲ་མང་པོ་བྱུང་གི་འདུག་བསམ་པ་ཡིན་ན། ཁྱེད་རང་དེ་ཅིག་ད་ལྟ་ཀ་རེན་ཊི་ལི་བྷི་རེག་ལེན་གྱི་ཡོད་པ། ཡང་ན་དེ་ཅིག་ཀ་རེན་ཊི་ལི་ཐག་རིང་པོ་སེལཕ་ཊའིམ་མི་ཊའིམ་གྱི་ཆེད་དུ་དེ་ཐག་རིང་པོ་འགྲོ་བ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་སྙིང་ཉེ་བོ་དེ་གས་ལས་ཐག་རིང་པོ་འགྲོ་བ་དེ་འདྲ་ཡིན་སྲིད་རེད་ར། འོ་དེ་གི་ཨེ་ནར་ཇི་ཆགས་ཀྱི་འདུག་ར། Eight of Cups གི་ཨེ་ནར་ཇི་བྱས། དེ་བྱས་ནས་Seven of Cups སླེབས་ཀྱི་འདུག་ར། ཁྱེད་རང་ཚོའི་ཆེད་དུ། དེ་ཡིན་དུས་ད་ལྟ་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཕོ་ཀ་སི་སྒང་ལ་ག་རེ་མཐོང་གི་འདུག་ལབ་ན། བསམ་བློ་མང་པོ་དཔེ་ཅིག་ཨོབ་ཤན་འདྲ་བོ་ཅིག་མང་པོ། ཌེ་ཌྲི་མིང་ལབ་ཀྱི་ར་ང་ཚོ། ད་དེ་བྱེད་དགོས་ས་རེད། དེ་འདྲས་ཡོང་ས་རེད། དེ་ཡི་འདུག་དེ་ཡི་འདུག་ཨོབ་ཤན་ང་དེ་འདྲས་བྱེད་འདོད་འདུག་དེ་ཡི་བྱེད་འདོད་འདུག་མང་པོ་འདྲ་བོ་ཅིག་ཆགས། ཨ་ནི་སོ་སོ་དེ་ཅིག་ཀོན་ཕིའུ་ཤན་གྱི་ཨེ་ནར་ཇི་འོང་དེ་འདྲས་འདྲ་བོ་ཅིག་མཐོང་གི་འདུག་ར། མའིན་སེཊ་ལ་ཅིག་བྱས་ན་བསམ་བློ་དཔེ་མང་པོ་འཁོར་ཡ་དེ་འདྲས་ཡིན་སྲིད་རེད། ཡང་ན་སོ་སོ་ཡི་ཕྱོགས་ལ་རི་ལེ་ཤན་ཤིབ་འབྲེལ་བ་ཅིག་མི་གསར་པ་མང་པོ་འདྲ་བོ་ཅིག་མཉམ་དུ་འཆམ་པོ་བྱས་དེ་འདྲས་ཡིན་སྲིད་ར། འོང་དེ་འདྲས་ཀྱི་ཨེ་ནར་ཇི་ཅིག་ཁྱེད་རང་ཚོ་གི་ཆེད་དུ་མཐོང་གི་འདུག་ར། ཡང་ན་ཁྱེད་རང་གི་ད་ང་ འདོད་པ་མང་པོ་ཅིག་སླེབས། ད་ཅིག་འདོད་པ་ཅེན་ཇི་མང་པོ་ཅིག་བྱས་ཆོག་ད་ང་དེ་འདྲ་ཅིག་བྱེད་འདོད་ད་མ་ཡིན་པ་འོ་ད་མ་རེད་མ་རེད། སང་ཉིན་གནངས་ཉིན་ཉི་མ་གཉིས་གསུམ་འོ་འདི་གི་བྱས་ན་ཡང་ང་དེ་འདྲ་ཅིག་བྱེད་འདོད་འདུག་ཉི་མ་གཉིས་གསུམ་བྱས་ན་ཡང་དེ་འོ་འདྲ་བོ་མང་པོ་ཨོབ་ཤན་མང་པོ་འདྲ་བོ་ཅིག་ཟང་ཟིང་ངེ་འདྲ་བོ་ཅིག་ཆགས། ཨ་ནི་ཁྱེད་རང་ཏིས་ཅིག་ཀོན་ཕིའུ་ཤན་འོ་དེ་འདྲ་གི་ཨེ་ནར་ཇི་མཐོང་གི་འདུག་ད་འདི་ཀོན་ཕིའུ་ཤན་འདི་ཁྱེད་རང་ཚོ་གི་ཆེད་དུ་ཡང་ན་ཁ་ཤས་ཅིག་གི་ཆེད་དུ་ཀ་རི་ཡར་ཕྱོགས་ལ་ཨོབ་ཤན་མང་པོ་ད་ཁ་ཆེ་བོ་ན་གོ་མ་ཚོད་དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ད་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་སྲིད་ཀྱི་རེད་ར། འོ་དེ་འདྲའི་འདྲ་བོ་ཅིག་ཨོབ་ཤན་མང་པོ་ཁྱེད་རང་ཚོ་གི་ཆེད་དུ་མཐོང་གི་འདུག་ད་འདི་གི་ཆེད་དུ་ཁྱེད་རང་ཚོ་ལ་ད་ལྟ་དོ་སྣང་བྱེད་དགོས་ག་རེ་འདུག་ལབ་ན། མའིན་འདི་ཁྱེད་རང་གི་དེ་ཅིག་བསམ་བློ་སྒང་ལ་དེ་ཅིག་ར། བསམ་བློ་འདི་པི་རེ་ཛེན་ཊི་སྒང་ལ་ཁྱེར་ལས་ར། ད་ལྟ་བ་ལ་བཞག་ཡ་ལས་བྱོས་ར། ཨ་ནི་ཅིག་ག་རེ་ཡིན་པ་ཡིན་ནའི་ཅིག་ཏག་ཏག་འདྲ་ཆ་སྙོམས་པོ་འདྲ་ཅིག་བཟོས་ཐུབ་དགོས་ཡ་ལས་ཅིག་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ད་ཅིག་བེ་ལེན་སི་ར་འོ་དེ་འདྲ་འདྲ་བོ་ཅིག་ད་འདི་གཅིག་བྱས་ན་ཁྱེད་རང་ཚོ་གི་ཆེད་དུ་ཁ་ཤས་ཅིག་གི་ཆེད་དུ་ཡང་ངས་བེ་ལེན་སི་ལབ་པ་དང་ལམ་སང་ག་རེ་ལས་ཌའེཊ་ལས་ར། དེ་ཡིན་དུས་ཁྱེད་རང་ཚོ་གི་བེ་ལེན་སི་ཌའེཊ་ལེན་དགོས་ཡ་དེ་འདྲ་ཅིག་ར། ཨེགས་ཊ੍ರೀམ་སྒང་ལ་ཡང་ཅིག་ཌའེཊ་སྒང་ལ་འགྲོ་ཡ་འགྲོ་དང་ཡང་ན་ཅིག་ཌའེཊ་བྱེད་དགོས་ས་ཅི་ཡང་མ་བྱེད་ཐེབས་ཐེབས་ཀོན་ཛུམ་བྱས་དེ་འདྲ་ཡིན་སྲིད་རེད། སོ་སོ་ལ་གནོད་རྫས་ཀྱི་རིགས་ད་ཐེབས་ཐེབས་ཀོན་ཛུམ་བྱས་ར། ཌའེཊ་སྒང་ལ་དེ་དོ་སྣང་མ་བྱས་དེ་འདྲ་ཡིན་སྲིད་རེད། ད་དེ་ཡིན་དུས་ཁྱེད་རང་ཚོ་གི་ད་ཅིག་ཕོ་ཀ་སི་བྱེད་དགོས་དེ་ག་བ་ཆ་ལ་མཐོང་གི་འདུག་བེ་ལེན་སི་ཌའེཊ་ར་འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་ཡང་ན་ཁྱེད་རང་ཚོ་གི་ད་ཌེ་ཌྲི་མིང་དེ་འདྲ་ར། ད་རི་ལེ་ཤན་ཤིབ་ཀྱི་ཨོབ་ཤན་དེ་འདྲ་མང་པོ་ཡོད་པ་ཡིན་པ་ཡིན་ནའི་ད་རི་ཡ་ལི་སི་ཊིག་སྒང་ལ་བཞག་ཡ་ཅིག་མེད། མའིན་འདི་ཅིག་ད་ཨེགས་པེག་ཊེ་ཤན་འདོད་པ་ཤུགས་ཆེན་པོ་འདྲ་བཞག་ཡ་ཅིག་འོ་འདི་མ་ཡིན་པ་བྱས་ཅིག་ག་རེ་འབྱུང་སྲིད་ཀྱི་རེད་ལ་ཅིག་དངོས་པོའི་གནས་ཚུལ་ལ་ཡ་ཅིག་ར་འོ་འདི་འདྲ་ཅིག་ར་རི་ཡ་ལི་སི་ཊིག་སྒང་ལ་བཞག་ཡ་འོ་དེ་འདྲའི་འདྲ་བོ་ཅིག་བྱུང་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། དོ་སྣང་འོ་འདི་སྒང་ལ་བྱེད་དགོས། སེམས་པ་ཞི་བདེའི་སྒང་ལ་བཞག་དགོས་ཅིག་ཡོད་ར། ལས་ཀ་ཡང་བྱེད་ཆོས་ཡང་བྱེད་ལས་ཆོག་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ཁེ། ཅིག་གཉིས་ཀ་ཕྱོགས་གཉིས་ཀ་ནས་བྱེད་ཐུབ་ཡ་ར། ཁ་ཅིག་ལ་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་གི་ཡོད་པ་ཁྱེད་རང་ལ་འོ་དེ་འདྲ་མཐོང་གི་འདུག་འདི་ཡིན་དུས་ཁྱེད་རང་གི་ཆོས་དང་དེ་སོང་དེ་འདྲའི་ཕྱོགས་ལ་ཤུགས་ཆེན་པོ་དོ་སྣང་བྱེད་དགོས་ཅིག་ཡང་ཁྱེད་རང་ལས་ཀ་གི་ཕྱོགས་ལ་དོ་སྣང་བྱེད་དགོས་ཅིག་འོ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ར། ཁྱེད་རང་ཚོ་གིས་རླུང་རྟ་འདྲ་བོ་བཏང་ཐུབ་པ་ཡིན་པ་ནི་དཔེ་ཡག་པོ་འདུག་ད་ལྟ་ཁྱེད་རང་ཚོ་ལ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་གི་རླུང་རྟ་དང་སོ་དེ་བསོད་ནམས་དེ་ཚོ་དར་བཞིན་པའི་སྐབས་རེད་འདུག་ལབ་ན་འགྲིག་འདུག་ནི་སོ་སོ་ཡི་ཅིག་ར་རླུང་རྟ་འདྲ་བོ་བཏང་ཐུབ་པ་ཡིན་པ་ན་དེ་ཁྱེད་རང་ལ་དཔེ་ཕན་ཡོན་ཤུགས་ཆེན་པོ་བྱུང་གི་འོ་དེ་འདྲའི་འདྲ་བོ་ཡང་མཐོང་གི་འདུག་འོ་འདི་གཅིག་ཆགས་སི་ར། ཁྱེད་རང་གིས་འོ་འདི་འདྲའི་དོ་སྣང་བྱེད་དགོས་གཅིག་ཆགས་སི་ར། ཨ་ནི་ད་འདི་བྱས་ནས་ཁྱེད་རང་ཚོ་གི་ཆེད་དུ་གཞན་པ་གཅིག་དོ་སྣང་བྱེད་དགོས་ག་བ་ཕྱོགས་ལ་སླེབས་ཀྱི་འདུག་ལབ་ན། དྲང་བདེན་སྒང་ལ་སེམས་བཟང་བྱེད་ཡ་དྲང་བདེན་བྱེད་ཡ་འོ་འདི་འདྲ་ཤུགས་ཆེན་པོ་གཅིག་དོ་སྣང་བྱེད་དགོས་གཅིག་དང་། ཨ་ནི་ཁྱེད་རང་ཚོ་སེམས་ནང་ལོགས་ལ་གཅིག་ཡོད་ར། ཨི་ནར་ཆའིལ་ཌི་སེམས་ནང་ལོགས་ཀྱི་ད་ཅིག་སྔོན་མ་ནས་ཆུང་དུས་སྐབས་སུ་ང་ཅིག་མ་འགྲིག་པ་འདྲ་བོ་ཅིག་བྱུང་སོང་། དེ་འདྲ་ཁྱེད་རང་གི་སེམས་ནང་ལ་ག་རེ་དང་ག་རེ་ཡོད་པ་ཡིན་པ་ཡིན་ནའི་དེ་གི་ཚང་མ་ཁྱེད་རང་གི་གློད་དགོས་ཡ། ད་ག་ཡོད་མ་རེད། བྱུང་ཡ་བྱུང་ཚར་རེད། ད་གློད་དགོས་རེད་ལབ་ཞུ་ར། འོ་དེ་གའི་འདྲ་བོ་ཅིག་མཐོང་གི་འདུག་ར། གློད་དགོས་ཨི་ནར་ཆའིལ་ཌི་ཧིལ་བྱེད་དགོས་ཡ་གཅིག་བྱས་ནི་ཁྱེད་རང་གི་མི་གང་ཐུབ་ཐུབ་ཇོའི་ཕུལ་གྱི་ཨེ་ནར་ཇི་སྒང་ལ་བསྡད་དགོས་ཡ་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་གི་ཆེད་དུ་ར། སྣང་བ་སྐྱིད་པོ་བྱས་ནས་བསྡད་དང་ལབ་ཆོག་གུ་ཡངས་ཡངས་བྱེད་དང་ལབ་ཆོག་འོ་འདི་ཁྱེད་རང་གི་དོ་སྣང་དེ་བྱེད་དགོས་མཐོང་གི་འདུག་ད་འདི་ཡང་ཁྱེད་རང་ཚོ་གཅིག་བྱས་ན་ཡང་བློ་རྣམ་རྟོག་མང་པོ་འདྲ་བོ་ཅིག་སླེབས། ཨོབ་ཤན་མང་པོ་ཅིག་སླེབས། ཅིག་འདོད་པ་ཤུགས་ཆེན་པོ་མང་པོ་འདྲ་བོ་ཅིག་སླེབས། དེ་འདྲ་བྱེད་དུས་ནི་ཁྱེད་རང་གི་སེམས་ནང་ལ་ཅིག་བདེ་བ་དེ་ཡོང་ཐུབ་ཀྱི་མི་འདུག་ལབ་ཆོག་འོ་དེ་འདྲ་ཡིན་སྲིད་ར། འོ་དེ་འདྲ་ནི་སེམས་གང་ཐུབ་ཐུབ་ཀྱིས་གུ་ཡངས་ཡངས་བྱེད་ལབ་ཆོག་བཞག་ཤོད་ད་གུ་ཡངས་ཡངས་བྱེད། འོ་དེ་ཁྱེད་རང་གི་ཆེད་དུ་ཨེ་ནར་ཇི་འོ་དེ་རི་མའིན་ཌར་ཁྱེད་རང་གི་ཆེད་དུ་སླེབས་ཀྱི་འདུག་ད་གུ་ཡངས་ཡངས་བྱེད། སྣང་བ་སྐྱིད་སྐྱིད་བྱེད་ལབ་ཆོག་ར། ད་འགྲིག་འགྲོ་རེད་ལབ་ཆོག་ཚང་མ་འོ་དེ་འདྲའི་འདྲ་བོ་ཅིག་གི་ཨེ་ནར་ཇི་སླེབས་ཀྱི་འདུག་ར། ཨ་ནི་ཡང་ཁྱེད་རང་ཚོ་གི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ད་ལྟ་ཀ་རེན་ཊི་ལི་ད་ཡང་ཁྱེད་རང་ཚོ་ལི་གལ་སྐོར་ལ་དེ་འདྲའི་ཀོར་ཊི་ཀེ་སི་འདྲ་བོ་ད་འདྲ་ཅིག་ག་རེ་འདྲ་བོ་ཅིག་འགྲོ་གི་ཡོད་པ་ཤོག་གུ་དང་དེ་འདྲའི་གི་སྒང་ལ་ག་རེ་འདྲ་བོ་ཅིག་འགྲོ་གི་ཡོད་པ་ཡིན་པ་ཡིན་ན་ཡ་ར། ཁྱེད་རང་ཚོ་ལ་ད་ལྟ་ལག་ཡག་པོ་འདུག་ར། ཁྱེད་རང་ཚོ་གི་རླུང་རྟ་འདྲ་བོ་བཏང་དེ་འདྲ་བྱས་པ་ཡིན་པ་ཡིན་ན་ཡག་པོ་མཐོང་གི་འདུག་ཨ་ནི་ད་འོ་འདི་གི་བྱས་ནས་ཁྱེད་རང་ཚོ་གི་ར་སཔོར་ཊི་ཁྱེད་རང་ཚོ་ཕྱོགས་ལ་ཚུར་སླེབས་ཀྱི་ཡོད། འོ་དེ་འདྲ་འདྲ་བོ་མཐོང་གི་འདུག་ཡང་ཁྱེད་རང་ཚོ་གི་ད་དྲང་པོ་འདྲ་བོ་སོ་སོ་ལ་བྱུང་དགོས་ཅིག་བྱུང་མ་སོང་བསམ་ཡ་འདྲ་བོ་ག་རེ་དང་ག་རེ་བྱུང་ཡོད་པ་ཡིན་པ་ཡིན་ན་ར། ཁྱེད་རང་དྲང་པོ་བྱུང་གི་ཡོད་པ། ཡག་པོ་བྱུང་གི་ཡོད་པ། ད་ཕའི་ནལ་ལི་ཁྱེད་རང་ལ་པོ་ཟི་ཊིབ་རི་ཛལ་ཊི་འདི་ཁྱེད་རང་ལ་བྱུང་གི་ཡོད་པ། སཔོར་ཊི་སིས་ཊེམ་འདི་ཁྱེད་རང་ལ་ཐོབ་ཀྱི་ཡོད་པ། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། ཨ་ནི་ད་ཁྱེད་རང་ཚོ་མཚམས་མཚམས་ཡང་དེ་འདྲ་ཡོད་འདུག་སོ་སོ་གཅིག་པུ་བསྡད་ར། ག་འདྲ་འདྲ་བོ་ཅིག་རེད་འདུག་དེ་ཅིག་ཨོབ་ཛར་བྷ་ བྱེད་ཡ་དེ་ཐག་རིང་པོ་ནས་སོ་སོ་ད་མི་ཚེ་འདི་ནང་ལ་འཛུལ་ཏེ་བསམ་བློ་ནང་འདྲ་མི་འདྲ་བློ་རྣམ་རྟོག་མང་པོ་འདྲ་ཅིག་སླེབས་བསྡད་ཀྱི་ཡོད་པ་ཡིན་པ་ན་ག་རེ་རའིཊ་རེད་འདུག་ག་རེ་རོང་རེད་འདུག་སོ་སོ་ཐག་ཆོད་མ་ཐུབ་པ་འདྲ་བྱས་ཤག་འོ་དེ་དུས་ད་གི་བེ་ལེན་སི་ཁྱེད་རང་གིས་ཅིག་བཞག་དགོས་འདུག་མའིན་སེཊ་ལ་བཟང་བོ་འདི་འདྲ་བོ་ཁྱེད་རང་དེ་ཅིག་སོ་སོ་གཅིག་པུ་དེ་ཨ་ནི་དེ་ཅིག་མའིན་སེཊ་དེ་ཅིག་སྟོང་པ་མའིན་སྟོང་པ་འདྲ་བཟོས། བློ་ལ་རྣམ་རྟོག་འདྲ་མི་འདྲ་མེད་པ་དེ་ཅིག་སྟོང་པ་འདྲ་ཅིག་ཨོབ་སརབ་བྱས་ཅིག་ངའི་མའིན་ལ་བསམ་བློ་ག་འདྲ་ག་འདྲ་སླེབས་ཀྱི་འདུག་ག་རེ་རི་ཡལ་རེད་འདུག་ག་རེ་དངོས་གནས་རེད་འདུག་ག་རེ་མ་བྱུང་ཡ་འདྲ་ངའི་འདོད་པ་འདྲ་ཤུགས་ཆེན་པོ་བཞག་བསྡད་ཀྱི་འདུག་ལབ་ཤག་འོ་དེ་འདྲའི་སོ་སོ་ལ་དེ་དོ་སྣང་བྱེད་དགོས་ཡ་ཅིག་ཁྱེད་རང་ཚོ་གི་ཆེད་དུ་མཐོང་གི་འདུག་ལབ་ནས་ཞུ་ཡ་ར། ཨོ་ཁེ། ཁྱེད་རང་ཚོ་གི་ད་ལྟ་དོ་སྣང་བྱེད་དགོས་ཡ་དེ་འདྲ་འདུག་ཅིག་བྱས་ཟེར། ཨ་ནི་དེ་བྱས་ནས་ད་ལབ་མེ་སེཇ་འདི་ལས་འདུག Connection, love is the bridge connecting souls, cherish those connection. ཨོ་ཁེ། ད་ཁྱེད་རང་གི་ཆེད་དུ་connection, friendship, relationship, love relationship, family members ག་རེ་དང་ག་རེ་ཡོད་པ་ཡིན་པ་ཡིན་ནའི་ར་ཀ་ནེག་ཤན་དེ་གས་ལ་དེ་ཞིག་ཨེ་པི་རི་ཤི་ཨེཊ་བྱས་ཆེ་རི་ཤི་བྱས་ཨེན་ཇོའི་བྱས་སྐྱིད་སྐྱིད་བཏང་། ད་ག་རང་ད་གི་ད་སན་ཁཱཌ་གི་ཨེ་ནར་ཇི་ལས་ས་དེ་ཡིན་དུས་ཨི་ནར་ཅའིལ་ཧི་ལིང་ཅིག་བྱས་ནི་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བྱས། ད་ལས་ཅོ་མཚམས་མཚམས་སྤུ་གུ་འདྲ་བྱེད་ལས་ཅོ་སྣང་བ་སྐྱིད་སྐྱིད་བྱེད་གུ་ཡངས་ཡངས་བྱེད་ལས་ཅོ་ཆུང་དུས་སྐབས་སུ་ག་འདྲ་སྣང་བ་སྐྱིད་ཡོད་རེད། འོ་འདི་འདྲ་བྱེད་ལས་ཅོ་འོ་འདི་འདྲ་ད་དཔེ་ད་ཆེན་པོ་ཆགས་ཚར་རེད། ད་ཡོད་མ་རེད་ལས་ཤི་མི་རྒན་འདྲ་ཅིག་འཁྲབ་དགོས་ཡོད་མ་རེད། མཚམས་མཚམས་སྣང་བ་སྐྱིད་སྐྱིད་བྱེད་ཤོག་ལས་ཅོ་འོ་འདི་མཐོང་གི་འདུག་ར། ད་ག་ནང་བཞིན་གྱི་ཨ་ནི་ཀ་ནེག་ཤན་ཨ་ནི་ད་ག་ནང་བཞིན་གྱི་འདི་མཐོང་གི་འདུག་ར། ཨ་ནི་ཀ་ནེག་ཤན་སོ་སོ་གི་འབྲེལ་བ་སྙིང་ཉེ་བོ་ཡོད་རྒྱུ་དེ་གའི་མཉམ་དུ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་བྱེད་རྒྱུ་བཏང་ལས་ཅོ་འོ་འདི་འདྲའི་འདྲ་ཅིག་མེ་སེཇ་སླེབས་འདུག་ཁྱེད་རང་ཚོ་གི་ཆེད་དུ། Individuality, be wary of possessive partner, maintain your individuality. ཨོ་ཁེ། ཡང་ཁ་ཤས་ཅིག་གི་ཆེད་དུ་ཡང་པཱར་ཊི་ནར་ཏིས་ཅིག་ཁྱེད་རང་གི་ཆེད་དུ་ཏིས་ཨོ་ཝར་པོ་སེ་སིབ་འདྲ་ཆགས་ཀྱི་འདུག་ཁྱེད་རང་ལ་ཏིས་ཅིག་མང་པོ་ད་བཙིར་ཡ་འདྲ་ད་རྩིས་མང་པོ་ཁྱེར་འདྲ་ད་འོ་དེ་འདྲ་ཅིག་ལབ་ཀྱི་ར། ད་པོ་སེ་སིབ་ཏིས་ཕྲག་དོག་འདྲ་མང་པོ་ཁྱེད་རང་ལ་བྱེད་ཀྱི་འདུག་བསམ་པ་ཡིན་ན་ཁྱེད་རང་དེ་གས་ལ་ཏིས་ཅིག་དོ་སྣང་བྱེད། ཨ་ནི་སོ་སོ་ཨིན་ཌི་བི་ཇུ་ཨ་ལི་ཊི་དེ་འདྲ་ཅིག་བའུན་ཌ་རིས་འདྲ་སེཊ་བྱེད་ལབ་ནས་མ་འགྲིག་པ་མི་འདུག་ར། འོ་དེ་འདྲའི་འདྲ་ཅིག་ཡང་མེ་སེཇ་སླེབས་ཀྱི་འདུག་ཡང་ཁྱེད་རང་ལ་མཚམས་མཚམས་དེ་འདྲ་བྱུང་གི་འདུག་ཡང་ཁྱེད་རང་གི་པཱར་ཊི་ནར་ཕྱོགས་ལ་ཨོ་ཝར་པོ་སེ་སིབ་ཆགས་ཀྱི་ཡོད་ན་སོ་སོ་ལ་དྲི་བ་དྲིས་ར། ཁ་ཅིག་ནི་ང་ཨོ་ཝར་པོ་སེ་སིབ་ཆགས་ཀྱི་འདུག་ང་ཅིག་ཨིན་སི་ཀུ་རི་ཊིས་ག་རེ་འདུག་ལབ་ཅོ་ར། འོ་དེ་སོ་སོ་ལ་དྲི་བ་དྲི་ཡ་ཅིག་བྱེད། Embrace the sweet anticipation of love arrivals in your life. It's coming. ཨོ་ཁེ། ད་ཁྱེད་རང་ཚོ་ཁ་ཤས་ཅིག་གི་ཆེད་དུ་དངོས་གནས་ལབ་ཀྱི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ཡང་དེ་གའི་ཡང་ད་གི་དངུལ་གྱི་གུ་རུབ་དེ་ལས་ད་ག་རང་ལས་སོ་ཁྱེད་རང་ཚོ་གི་ཆེད་དུ་ད་ག་རང་ཡིན་སྲིད་ཀྱི་རེད། ཡང་ལབ་ཨེ་ནར་ཇི་ར། ད་དེ་ལབ་དེ་ཁྱེད་རང་ཚོ་གི་ཆེད་དུ་བརྩེ་བ་ཤུགས་ཆེན་པོ་ཅིག་སོ་སོ་ལ་བྱུང་ཡ་དེ་ཕ་རེན་ཤིབ་ཀྱི་ངོས་ནས་བྱུང་སྲིད་ཀྱི་རེད། དེ་ལབ་རི་ལེ་ཤན་ཤིབ་ཀྱི་ངོས་ནས་བྱུང་སྲིད་ཀྱི་རེད། གང་ལྟར་ཁྱེད་རང་ལ་འོ་དེ་འདྲ་ཅིག་བྱུང་གི་འདུག་དེ་ཡིན་དུས་ད་ཁྱེད་རང་ཚོ་སྣང་བ་སྐྱིད་པོ་བྱས་ནས་ད་ར། ད་བརྩེ་བ་སླེབས་རྒྱུ་འདི་ཨ་ནི་སླེབས་ཀྱི་འདུག་ཟེར་ནས་སླེབས་རྒྱུ་འདི་ཁྱེད་རང་ཚོ་ད་ཅིག་ཨེན་ཇོའི་བྱེད་ཐུབ་པ་བྱེད། ད་ག་རང་རེད། དེ་སྔོན་ལ་ད་ག་རང་ལས་བཟང་བོ་འདི་ར། Cherish those connection ར། ཅིག་ཡོད་ར། དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་ཀྱི་ངོས་ནས་དེ་ལས་འདི་རེད་ར། འོ་དེ་འདྲའི་འདྲ་ཅིག་ལས་སོ་ཁྱེད་རང་ཚོའི་ཆེད་དུ། ཨོ་ཁེ། ནི་སོ་སོ་ལ་རེ་ཟོ་ནེཊ་བྱེད་པའི་རེ་བ་ཡོད། ནི་ཁྱེད་རང་གི་མེ་སེཇ་དེ་གི་ལན་ཁྱེའུ་བྱས་ནས་སྙིང་ཁྱེའུ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལ་ཞུ་ཡ། ཁ་ཅིག་ལ་ཇེ་ནེ་རལ་རི་ཌིང་ཡིན་དུས་ར། ཡང་སོ་སོ་ལ་ག་རེ་རེ་ཟོ་ནེཊ་བྱེད་འདུག་པས་ལན་ཁྱེའུ་བྱེད་དགོས་གལ་ཆེན་པོ་རེད་ལ་ནི་ཞུ་ཡ་ར། ཨ་ནི་ཁྱེད་རང་གིས་ད་ཀོ་མེན་ཊི་སེག་ཤན་ལ་ལོ་རྟགས་ཀྱི་ངོས་ནས་བདམས་ཡིན་པས་ཡང་ན་ཁཱཌ་ཀྱི་ངོས་ནས་བདམས་ཡིན། འོ་དེ་འདྲའི་ཅིག་ར་ཁྱེད་རང་གིས་ང་ལ་ཀོ་མེན་ཊི་སེག་ཤན་ལ་བྲིས་ན་ཡག་པོ་འདུག་ལ་ཞུ་ཡ་ར། ཨོ་ཁེ། ནི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་ལོ་རྟགས་ཁྱེད་རང་གི་ག་རེ་ཡིན། འོ་དེ་འདྲའི་རུ་ཅིག་ར་བྱུང་ན་ཌི་ཊེལ་རུ་ཅིག་བྲིས་ན་ཡག་པོ་འདུག་ལ་ཞུ་ཡ། ཨོ་ཁེ། ནི་ཁྱེད་རང་ཚོ་ཡི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། རུ་ཁག་གསུམ་པ་ཚོ། ནི་ཁྱེད་རང་ཚོ་གི་ཁཱཌ་ཀྱི་ངོས་ནས་བདམས་པ་ཡིན་པ་ཡིན་ནའི་རེད། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་སྟག་དང་རྟ་དང་ཁྱི་གསུམ་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ཆེད་དུ་རེད་ལ་ཞུ་ཡ། ཁཱཌ་འདི་ད་ཝིལ་ཨོཕ་ཕོར་ཅུན་ཆགས་ཀྱི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་འོ་དེ་བྱས། ཁྱེད་རང་ཚོ་གི་ད་ལྟ་ཧ་གོ་དགོས་ཡ་དེ་དོ་སྣང་བྱེད་དགོས་ཡ། ཨོ་ཁེ། ཨོ་ཁེ། ད་ཁྱེད་རང་ཚོ་གི་དོ་སྣང་བྱེད་དགོས་ཡ་འདི་ག་རེའི་སྒང་ལ་མཐོང་གི་འདུག་ལབ་ན་ར། དང་པོ་འདི་ཁྱེད་རང་ཚོ་ག་ཆེ་དཔེ་མང་པོ་ཨོ་ཝར་ཐིང་ཀིང་འདྲ་བོ་མང་པོ་ཆགས་ཀྱི་འདུག་ཡ། ཅིག་སི་ཅུ་ཨེ་ཤན་ཅིག་བྱུང་ཁྱེད་རང་ལ་དེ་འདྲ་འདྲ་བོ་ཅིག་བྱུང་སོང་། ད་འདི་རི་པིཊ་བྱས་ནས་ཀླད་པ་ནང་སྐོར་ར་རྒྱག་བསྡད་ཆོག་ད་དེ་བྱུང་སོང་། དེ་འདྲ་བྱུང་སོང་། དེ་བྱུང་སོང་། དེ་མ་བྱུང་ཏག་ཏག་ཡིན། དེ་ནི་མ་ལབ་ཏག་ཏག་ཡིན། འདི་ལབ་ཏག་ཏག་ཡིན། ཅིག་ཅིག་ སི་ཅུ་ཨེ་ཤན་ག་རེ་དང་ག་རེ་བྱུང་བ་ཅིག་ཨོ་ཝར་ཐིང་ཀིང་འདྲ་བོ། ཁྱེད་རང་གི་ད་ཊོ་པིག་གཅིག་འདྲ་བོ་ཅིག་མའིན་ཌི་ལ་བཞག་པ་ཡིན་པ་ད་འདི་སྐོར་ལ་ཁོ་རང་རྒྱག་བསྡད་ཅིག་བསམ་བློ་མང་པོ་འདྲ་བོ་ཅིག་འཁོར་བསྡད་ཡོད། དེ་འདྲ་བྱུང་གི་འདུག་བས་ར། ཁྱེད་རང་ཚོ་ལ་ཡང་གཅིག་བྱས་ན་དཀའ་ངལ་འདྲ་བོ་ཅིག་འཕྲད་འོང་དེ་སྒང་ལ་བསམ་བློ་ཤུགས་ཆེན་པོ་བཏང་གི་ཡོད། དེ་འདྲ་ཡིན་སྲིད་ཀྱི་རེད། འོང་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་དེ་འདྲ་ཅིག་བྱུང་ཏག་ཏག་ཡིན་དེ་འགྲིག་མ་སོང་དེ་འདྲ་དེ་འདྲ་དེ་འདྲ་ཅིག་ཡོད་ར། ད་མའིན་ཌི་སེཊ་ལ་དཔེ་མང་པོ་ཐོ་ཊི་སི་བསམ་བློ་དཔེ་མང་པོ་བློ་རྣམ་རྟོག་དཔེ་མང་པོ་འདྲ་མཉམ་དུ་མཉམ་དུ་བྱུང་གི་ཡོད། འོང་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ཡང་ན་ཁྱེད་རང་ཚོ་གི་ར་ལས་ཀ་ཕྱོགས་ལ་དཔེ་དོ་སྣང་ཤུགས་ཆེན་པོ་ཧང་སང་ཡ་དཀའ་ལས་ཁག་གི་ཡོད་ར། ལས་ཀ་ཅིག་བྱེད་འགོ་བཙུགས་ན་ཅིག་ད་མཚམས་འདྲ་བོ་ཅིག་ཡོད་ར། ད་བེ་ལེན་སི་འདྲ་བོ་ཅིག་མེད་པ་མཚམས་འདྲ་བོ་ཅིག་མ་བཞག་པ་དཔེ་ཤུགས་རྒྱབ་དཀའ་ལས་རྒྱབ་བྱས་ཆུ་ར། འོང་དེ་འདྲའི་ཤུགས་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ར། ཡང་ན་ཁྱེད་རང་ཚོ་ད་གཅིག་པུ་ཞིག་བསྡད་དུས་བསམ་ན་བློ་རྣམ་རྟོག་དཔེ་མང་པོ་བྱུང་གི་ཡོད་བྱས། ཡང་ན་ལས་ཀ་ཅིག་བྱེད་འགོ་ཚུགས་ན་མཚམས་བཞག་ཤེས་ཀྱི་མི་འདུག་ལབ་འགྲོ། འོང་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ད་ཁྱེད་རང་ཚོ་གི་ད་ལྟ་དོ་སྣང་བྱེད་དགོས་ཡ་འདི་ག་བ་ཆོ་ལ་མཐོང་གི་འདུག་ལབ་ན། དེ་ཅིག་བེ་ལེན་སི་བྱས་ད་ག་རང་མཐོང་གི་འདུག་ར། Two of Pentacles གི་ཨེ་ནར་ཇི་ག་དུས་ཡིན་པ་ཡིན་ནའི་ཁྱེད་རང་གི་ལའིཕ་ལ་བེ་ལེན་སི་འཁྱེར་སླེབས་དགོས་ཡ་འདི་གི་ཞིག་ཡོད་ར། ཁྱེད་རང་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་བྷི་རེག་ལེན་ཤེས་པ་བྱེད། ལས་ཀ་དཀའ་ལས་རྒྱབ་ཡིན་ནའི་བྷི་རེག་ཡང་ལེན་ཤེས་པ་བྱེད་ཤེས་པ། ཨེག་ཛོ་སི་ཊི་ཕིལ་བྱེད་ཀྱི་མེད། སོ་སོ་སོ་པད་ཁོ་རང་ཐང་ཆད་ད་སང་ཉིན་ད་ཡོང་ས་ག་རང་ཡོང་ས་ག་རང་མ་རེད་ལབ་ཆེ་འོང་དེ་འདྲ་འདྲ་བོ་ཆགས་སྲིད་ཀྱི་རེད། དེ་ཡིན་དུས་ཅིག་སོ་སོ་བྷི་རེག་ལེན་གྱི་ལེན་གྱི་བྱེད་ལབ་ཆོག་ལས་ཀ། ཨ་ནི་བསམ་བློ་ལ་ཡང་ཅིག་བློ་རྣམ་རྟོག་ཤུགས་ཆེན་པོ་མང་པོ་འདྲ་བོ་ཅིག་ཁྱེད་རང་ལ་བྱུང་བསྡད་ཀྱི་འདུག་བསམ་གྱི་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་དེ་གས་ལ་དེ་ཞིག་ད། ཅིག་བེ་ལེན་སི་བྱས་རྩིས་རྒྱབ་ལབ་ཆོག་དཔེ་བློ་རྣམ་རྟོག་མང་པོ་ཀླད་པ་ནང་ལ་འཁོར་མ་བཅུག་ད་དམིགས་བསལ་གྱི་དཀའ་ངལ་འཕྲད་རྒྱུ་དེ་འདྲ་ཡིན་པ་ཡིན་ན་རི་པིཊ་བྱས་ནས་ཀླད་པ་ནང་ལ་སྐོར་ར་རྒྱབ་མ་བཅུག་ལབ་དེ་ལིག་འདུག་ཁེ་དེ་སྒང་ལ་དོ་སྣང་བྱེད་དགོས་འདུག་འོ་འདི་གཅིག་བྱས་ཟེར། ཨ་ནི་གཉིས་པ་འདི་ཁྱེད་རང་གིས་དོ་སྣང་བྱེད་དགོས་ཡ་འདི་གང་ཐུབ་ཐུབ་ཀྱིས་ད་འདི་རང་རེད་ཤག་ཁྱེད་རང་གི་ཆེད་དུ་མེན་ད་ག་ལ་ཡིན་པ་ཡིན་ནའི་ར། དཔེ་ལའིཕ་ལ་བེ་ལེན་སི་བཞག་དགོས་ཡ་འདི་རང་ལིག་འདུག Two of Pentacles གི་ཨེ་ནར་ཇི་བེ་ལེན་སི་གི་ཞིག་ཡོད་རེད། ད་སི་ཊར་ར། བེ་ལེན་སི་གི་ཞིག་ཡོད་རེད། དེ་གཉིས་ཀ་གིས་ཁྱེད་རང་གི་ཆེད་དུ་དཔེ་ལའིཕ་ལ་བེ་ལེན་སི་བྱེད་དགོས་འདུག་གཞན་པ་ཡང་མཚམས་མཚམས་ཁྱེད་རང་ཨོ་ཝར་ཐིང་ཀིང་སྒང་ལ་འགྲོ་གི་འདུག་ཟེར། མཚམས་མཚམས་ཡང་ཁྱེད་རང་ཚོ་ཨོ་ཝར་ཝོརཀ་ལས་ཀ་སྒང་ལ་གཅིག་བྱེད་ཤེས་དུས་ཨོ་ཝར་ཤུགས་ཆེན་པོ་འདི་སྒང་ལ་བསམ་བློ་བཏང་སྟེ་འདི་སྒང་ལ་རང་འགྲོ་བསྡད་ཆོག་ལས་ཀ་འདི་སྒང་ལ་འགྲོ་བསྡད་འོང་དེ་འདྲའི་འགྲོ་ཡིན། ཡང་སོ་སོ་ཧེལ་དང་རི་ལེ་ཤན་ཤིབ་དེ་གི་ལ་ཡང་མི་བཏང་ཤོར་ཡང་འོང་དེ་འདྲའི་ཡིན་སྲིད་རེད། འོ་འདི་གི་ནི་མི་ཚེ་ནང་ལ་དེ་ཞིག་ཁྱེད་རང་གིས་ད་བེ་ལེན་སི་བཞག་དགོས་འདུག་ལབ་ཆོག་ཏག་ཏག་འདྲ་བོ་ཅིག་ཆ་སྙོམས་པོ་འདྲ་བོ་ཅིག་བཞག་དགོས་འདུག་ལབ་ཆོག་ཁྱེད་རང་གི་དུས་ཚོད་དེ་གི་ཡིན་པ་ནི་ཆ་སྙོམས་པོ་འདྲ་བོ་ཅིག་བགོ་བཤའ་རྒྱག་དགོས་འདུག་ལབ་འོང་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་གང་ཐུབ་ཐུབ་ཀྱིས་འོ་ཁྱེད་རང་ཚོ་ལ་ད་ག་རང་ལབ་ཀྱི་འདུག་དཔེ་ད་སེམས་ལ་རེ་བ་དཔེ་བཟང་ས་ནས་འཁྱེར་ལབ་ཆོག་འོང་དེ་ཤུགས་ཆེན་པོ་ལབ་ཀྱི་འདུག Be hopeful ལབ་དེ་རང་ལབ་ཀྱི་འདུག་ད་ར་རེ་བ་དཔེ་བཟང་ས་ནས་འཁྱེར་ནི་ཡིན་ནའི་ལས་ཀ་ག་རེ་བྱེད་པ་ཡིན་པ་ནི་ཏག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 ་སོ་སོ་ཌའི་རི་ཡིན་པ་ནི་ཏག་ཏག་ལེན་དགོས་ཡ་འདྲ་བོ་ཅིག་བྱེད། ལས་ཀ་ཡིན་པ་ནི་ཏག་ཏག་དུས་ཚོད་བཏང་དགོས་ཡ་འདྲ་བོ་ཅིག་བཏང་། མཚམས་བཞག་དགོས་ཡ་འདྲ་བོ་ཅིག་ལ་བཞག་ཤེས་དགོས་ཡ་ཅིག་བསམ་བློ་ཡིན་པ་ནི་ཏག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 ་ཅིག་ར། ཅིག་བློ་རྣམ་རྟོག་མང་པོ་སླེབས་མ་བཅུག་ལབ་དེ་རང་ལབ་ཀྱི་འདུག་དེ་ཡང་Nine of Swords གི་ཨེ་ནར་ཇི་ད་ག་རང་ཁྱེད་རང་ཚོ་དཔེ་ནེ་གེ་ཊི་བི་ཊི་མཚམས་མཚམས་དཔེ་མའིན་སེཊ་ལ་དཔེ་ཅིག་བློ་ལ་རྣམ་རྟོག་འདྲ་མི་འདྲ་སླེབས་ནས་སེམས་ཁྲལ་ཤུགས་ཆེན་པོ་བྱུང་ཡ་ཅིག་མེད། དངོས་སུ་དེ་འདྲ་གས་བྱུང་ཡོད་མ་རེད། ད་ནི་བློ་རྣམ་རྟོག་ལ་འདྲ་མི་འདྲ་སླེབས། ད་དེ་འདྲ་བྱུང་ན་དཔེ་ས་རེད་དེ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 ་ལབ་ནས་ཡང་སེམས་ཁྲལ་ཤུགས་ཆེན་པོ་སླེབས་ཡ་དེ་འདྲ་ཡིན་སྲིད་རེད། ཨོ་ཁེ། ཡང་ན་རི་སེན་ཊི་ལི་ད་ལྟ་ཁྱེད་རང་ཚོ་ལ་འོང་དེ་འདྲའི་འདྲ་བོ་ཅིག་སི་ཅུ་ཨེ་ཤན་འགྲོ་བསྡད་ཡོད་ཀྱི་རེད། དེ་ཡིན་དུས་གང་ཐུབ་ཐུབ་ཀྱིས་སེམས་ཞི་བདེ་བཞག་དགོས་ཡ་ཅིག་གི་ཤེས་འདུག་ར། ཨ་ནི་མེ་ཌི་ཊེ་ཤན་ཁྱེད་རང་ཚོ་གི་ཆེད་དུ་ཨོབ་ཤན་ག་རེ་མཐོང་གི་འདུག་མེ་ཌི་ཊེ་ཤན་དེ་ཅིག་བློ་དེ་ཅིག་ཡོད་ར། སེམས་ཞི་བདེ་བྱུང་བའི་ཆེད་དུ་ད་མེ་ཌི་ཊེ་ཤན་རང་སྐད་ཆ་བཤད་ཀྱི་འདུག་ད་དེ་མེ་ཌི་ཊེ་ཤན་པྲེག་ཊིས་དེ་ཁྱེད་རང་གིས་ག་འདྲ་བྱེད་ཀྱི་ཡོད་ར། ཌིབ་བྷི་རི་ཐིང་སྒང་ལ་བྱེད་ཀྱི་ཡོད་པས། ཡང་ན་ར་ཅིག་སོ་སོ་ཅིག་དཀོན་མཆོག་འདྲ་བོ་ལྷ་འདྲ་བོ་ཅིག་སྒང་ལ་བློ་རྩེ་གཅིག་ནས་བཞག་ཡ་དེ་འདྲ་ཡིན་སྲིད་རེད། ག་རེ་དང་ག་རེ་ཁྱེད་རང་ཚོ་གི་པྲེག་ཊིས་ཡང་ན་under the moon ར་ཚེས་15གི་དམིགས་བསལ་གྱི་ཚེས་པ་15གི་ཟླ་དཀར་འོག་ལ་མེ་ཌི་ཊེ་ཤན་བྱས་ན་ཨ་ནི་ཞེ་པོ་ཧང་སང་ཡང་ཁྱེད་རང་ཚོ་ལ་ཕན་ཡོན་ཤུགས་ཆེན་པོ་བྱུང་གི་ཡོད་པ་དང་འོ་དེ་གས་སྟོན་གྱི་འདུག་གཞན་པ་བློ་ལ་དེ་ཞིག་སེམས་ལ་དེ་ཞིག་བློ་རྣམ་རྟོག་འདྲ་བོ་སླེབས་བསྡད་ཡ་འདྲ་བོ་དང་སྐྱོ་སྣང་འདྲ་བོ་བྱུང་བསྡད་ཡ་འདྲ་བོ་དང་ཨ་ནི་དེ་དོགས་པ་འདྲ་བོ་ཟ་བསྡད་ཡ་འདྲ་བོ་དང་དེ་འདྲ་ཡིན་སྲིད་རེད། ཨ་ནི་ཡང་ཅིག་སྡུག་ག་ཅིག་བྱུང་ན་དཔེ་བསགས་རེད་བསམ་ནས་སེམས་ཁྲལ་འདྲ་བོ་ཅིག་ཨེན་ཛའི་ཊི་འདྲ་བོ་བྱུང་ར། དཔེ་འོང་དེ་འདྲས་ཅིག་མཐོང་གི་འདུག་ཨོ་ཁེ། ཨེ་ནར་ཇི་ད་འདི་ཡིན་དུས་ཁྱེད་རང་གིས་གང་ཐུབ་ཐུབ་སེམས་ཀྱི་རང་སྐད་ཆ་བཤད་དུས་སེམས་ལ་དཔེ་ཞི་བདེ་ཨ་ནི་བཞག་དགོས་ཡ་ཅིག་བྱེད། ཨ་ནི་ལའིཕ་ལ་ག་རེ་བྱེད་ཀྱི་ཡོད་ནས་བེ་ལེན་སི་བློ་རྣམ་རྟོག་མང་པོ་སླེབས་ཀྱི་འདུག་བསམ་ན་ཨེ་ཝེར་ནེས་སྒང་ལ་བསྡད་ཤོག་ཨོ་ད་ང་ཡང་བློ་རྣམ་རྟོག་མང་པོ་སླེབས་ཀྱི་འདུག་ད་ལབ་ནས་ཅིག་བཞག་ཡ་ཅིག་འོང་འདི་བྱེད། ལས་ཀ་སྒང་ལ་དཔེ་ཡང་དུས་ན་ཤུགས་ཆེན་པོ་ཁྲིད་དུས་ཡང་ཞེ་པོ་དུས་ཚོད་འགྲོ་བཞག་ཡ་ཅིག་འོ་དེ་མ་ཡིན་པ་བྱས་ཚང་མ་སྒང་ལ་བེ་ལེན་སི་བྱེད་དགོས་ཡ་ཅིག་མཐོང་གི་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ར་མེ་ཌི་ཊེ་ཤན་རང་ཡག་པོ་མཐོང་གི་འདུག་ར། ཨ་ནི་ཨོ་ཁེ། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་ཚོ་གི་ཆེད་དུ་ར། འདི་བྱས་ནས་ག་རེ་སླེབས་སོང་། Love message. doorway. An opportunity is about to present itself that leads you to new person. Okay, ཡང་ཁྱེད་རང་ཚོ་སིང་གལ་ཡིན་མཁན་དེ་ཚོའི་ཆེད་དུ་ཡང་ཁྱེད་རང་ཚོ་མི་གསར་པ་དེ་ཐུག་ཡ། ཡང་ན་ཁྱེད་རང་ཚོ་ལ་ད་མི་འགའ་ལ་ཡིན་ངེས་ཡིན་པ་ཡིན་ན་ཡང་མི་གསར་པ་དེ་ཡང་ཕྲེན་ཤིབ་ཀྱི་ངོས་ནས་དེ་འདྲ་ཡིན་སྲིད་ར། Okay, འོ་དེ་འདྲའི་ཕྲེན་ཤིབ་གསར་པ་དེ་བྱུང་ཡ་དེ་འདྲ་ཡིན་སྲིད་ར། གང་ལྟར་མི་གསར་པ་ཅིག་ཐུག་ཡ་འོ་དེ་འདྲའི་སྐད་ཤེས་ཀྱི་འདུག་ར། མི་གསར་པ་འདྲ་ཐུག་ཡ། Avoid rushing to the full voids with love. Seek inner fulfillment first. Okay, ཁྱེད་རང་ཚོ་ཡང་ད་བརྩེ་དུང་དང་དེ་འདྲའི་སྒང་ལ་སླེབས་ཡོང་དུས་སོ་སོ་ཡི་ནང་ལོགས་ནས་ག་གམ་གྱི་ཕུལ་ཕིལ་མེན་ཊི་ཁྱེད་རང་གིས་ཕིལ་བྱེད་ཐུབ་འདུག་དཔེ་ཡག་པོ་འདུག་ཅིག་འགྲིག་ཤག་ཧང་སང་ཡག་པོ་འདུག་ང་ལ་འདོད་པ་ཡོད་རྒྱུ་དེ་འདྲའི་འདྲ་ཅིག་རེད་ཤག་འོ་དེ་འདྲའི་འདྲ་ཕུལ་ཕིལ་བྱེད་ཐུབ་ཀྱི་འདུག་དང་པོ་འོ་དེ་དོ་སྣང་བྱེད་ལབ་ཤག་ར། ར་ཤི་མ་བྱེད་ལབ་ཤག་རི་ལེ་ཤན་ཤིབ་སྒང་ལ་སླེབས་ཡོང་དུས་ར། ཨ་ནི་དེ་བྱས་ནས་ཊ་རསི་ཊི་ལབ་དེ། Guard your heart. Not everyone deserves your trust. Okay, ཚང་མ་ལ་ཡིད་ཆེས་བྱེད་དགོས་ཡོད་མ་རེད། ཡིན་ནའི་ཡིད་ཆེས་སྤྲད་དགོས་ས་དེ་ལ་ཁྱེད་རང་གི་སེམས་གཏིང་ནས་ཡིད་ཆེས་བྱས་ན་འགྲིག་གི་རེད། ཚང་མ་ལ་ཁྱེད་རང་གིས་ཡིད་ཆེས་བྱེད་བསྡད་དགོས་ཡ་འདྲ་ཡོད་མ་རེད་ལབ་ཅིག་ཁྱེད་རང་གི་ཆེད་དུ་ག་ལབ་དགོས་རེད། མེ་སེ་ཇི་གཅིག་ལབ་མེ་སེ་ཇི་གཅིག་སླེབས་ཀྱི་འདུག Okay, འོ་དེ་འདྲ་འདྲ་བོ་ཅིག་ཆགས་སོང་ར། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་སེ་ཡིན། སོ་སོ་སོ་ལ་རེ་ཟོ་ནེ་ཊི་བྱས་སོང་ན་ཀོ་མེན་ཊི་སེག་ཤན་ལ་བྲིས་ནས་འགྲིག་གི་རེད། ཡང་ན་ཁྱེད་རང་ཚོ་གི་མེ་སེ་ཇི་དེ་གི་སོ་སོ་གི་ཆེད་དུ་ག་འདི་ག་འདི་རེད་འདུག་གའིཌ་ག་འདི་ག་འདི་ངའི་ཆེད་དུ་རེད་འདུག་ལབ་ནས་དཔེ་ལན་ཁེ་བོ་བྱས་ནས་ལེན་དགོས་ཡ་འདི་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ར། ཨ་ནི་གུ་རུབ་འདི་ཁྱེད་རང་གི་ར་ལོ་རྟགས་ཀྱི་ངོས་ནས་བདམས་ཡིན་པས། ཡང་ན་ཁྱེད་རང་གི་ཀཱཌ་གི་ངོས་ནས་བདམས་ཡིན་པས། འོ་དེ་ང་ལ་ཀོ་མེན་ཊི་སེག་ཤན་ལ་བྲིས་ན་ཡག་པོ་འདུག་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་པ་ན་ལོ་རྟགས་ག་རེ་དང་ག་རེ་ཡིན་འོ་དེ་བྲིས་ན་སྙིང་རྗེ་མོ་འདུག་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གདམ་ག་བྱས་ནས་གཟིགས་པ་དགའ་བོ་བྱུང་སོང་། ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལས་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། གུ་རུབ་བཞི་པ་ཚོ་ནི་ཁྱེད་རང་ཚོ་གི་གུ་རུབ་ཀྱི་ངོས་ནས་ཀཱཌ་གི་ངོས་ནས་བདམས་པ་ཡིན་པ་ཡིན་ན་Knight of Cups རེད། ཡང་ན་ཁྱེད་རང་ཚོ་གི་ར་ལོ་རྟགས་ཀྱི་ངོས་ནས་བདམས་པ་ཡིན་ན་ཡོས་དང་ལུག་དང་ཕག་གསུམ་ཆགས་ཀྱི་འདུག་ར། ཁྱེད་རང་གི་ཡོས་དང་ལུག་དང་ཕག་གསུམ་ནས་གང་རུང་གཅིག་ནས་བདམས་པ་ཡིན་ལོ་རྟགས་ཡིན་པ་ཡིན་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་ནས་ཞུ་ཡ་ར། ཨ་ནི་ཁྱེད་རང་གི་ཆེད་དུ། ད་ལྟ་ཀ་རེན་ཊི་ལི་ཁྱེད་རང་གིས་ཕོ་ཀ་སི་བྱེད་དགོས་ཨ་འདི་ག་བ་ཕྱོགས་ལ་རེད་འདུག་ཟེར་ར། འོ་འདི་འདྲའི་འདྲ་བོ་ཅིག་སྟོན་གྱི་ར། ཁྱེད་རང་གིས་ཕོ་ཀ་སི་འདི་ག་བ་ཕྱོགས་ལ་བཞག་དགོས་འདུག་ཟེར་ར། ཨོ་ཁེ། ད་ཁྱེད་རང་ཚོ་གི་ཀཱཌ་ཁོ་རང་Knight of Cups ཆགས་ཟེར་ར། དེ་ཡིན་དུས་ཁྱེད་རང་གི་ཕི་ལིང་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས། ཁྱེད་རང་ལ་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ཁྱེད་རང་གི་ད་ཚོར་བ་འདི་ག་བ་ཕྱོགས་ལ་ཡིན་པ་ཡིན་ན་ཡིན་སྲིད་རེད། ད་ཁྱེད་རང་གི་ལའིཕ་པཱར་ཊི་ནར་གྱི་ཕྱོགས་ལ་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ཡང་ན་ཁྱེད་རང་གི་རི་ལེ་ཤན་ཤིབ་ད་ཁྱེད་རང་གི་ཕ་མ་སྤུན་མཆེད་ཀྱི་ཆེད་དུ་ཚོར་བ་ཡང་ཕྲེན་ཤིབ་སྒང་ལ་ཚོར་བ་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ར། འོ་འདི་ཚོར་བ་ལ་ཏིས་ཅིག་ཁྱེད་རང་གིས་དོ་སྣང་བྱེད་དགོས་ཡ་དང་། ཨ་ནི་ཏིས་ཅིག་ཁྱེད་རང་གི་ཚོར་བ་ག་འདྲ་ཅིག་སླེབས་ཀྱི་འདུག་ཏིས་ཅིག་ཨོ་ནེ་སི་བྱེད་ཡ་དྲང་པོ་བྱེད་དགོས་ཡ་ཅིག་མཐོང་གི་འདུག་ར། ཚོར་བ་ཡི་ངོས་ནས་འདི་དམིགས་བསལ་གྱི་པཱར་ཊི་ནར་ཤིབ་སྒང་ལ་སླེབས་ཡོང་དུས་ཁྱེད་རང་གི་དཔེ་ཅིག་ཕི་ལིང་ག་རེ་ཡོད་པ་ནང་བཞིན་གྱི་ཨོ་ནེ་སི་ལི་ཅིག་ཤོ་བྱེད་ན་ཡག་པོ་འདུག་ལབ་ཅིག་ཁྱེད་རང་གི་ཆེད་དུ་འོ་འདི་འདྲ་འདྲ་བོ་ཞིག་སླེབས་འདུག་པཱར་ཊི་ནར་ཤིབ་སྒང་ལ་དཔེ་པོ་སི་ཊིབ་མཐོང་གི་འདུག་ཁྱེད་རང་ཚོ་བ་ཅིག་ཆེད་དུ་ར། ཁ་ཅིག་Knight of Cups གི་སྒང་ལ་ཨ་ནི་Two of Cups སླེབས་ཟེར་ར། ཨ་ནི་སོལ་མེཊ་ཀ་ནེག་ཤན་ཡང་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་གི་ནང་ལ་ར། དེ་ཡིན་དུས་ཁྱེད་རང་ཚོ་གི་ད་ཚོར་བ་དེ་གའི་ཅིག་འདྲ་བོ་ཅིག་ཚོར་བ་དེ་འདྲ་འདྲ་བོ་ཅིག་བྱུང་གི་འདུག་ཡག་ག་འདྲ་བོ་ཅིག་བྱུང་གི་འདུག་བསམ་ན་དྲང་པོ་བྱེད། ཡང་སོ་སོ་ཡག་ག་འདྲ་བོ་ཅིག་བྱུང་གི་མི་འདུག་བསམ་པ་ཡིན་ནའི་སོ་སོ་གིས་སོ་སོ་ལ་དྲང་པོ་བྱེད་དགོས། འོ་ད་འདི་ཚོར་བ་ང་ཞེ་དྲག་ཡག་པོ་ཅིག་ཕིལ་བྱེད་ཀྱི་མི་འདུག་ད་བསམ་ཡ་འདྲ་བོ་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ་ར། ཨ་ནི་ད་འདི་མི་འདི་གི་ཆེད་དུ་ར་ཁྱེད་རང་གི་མི་གཅིག་ཡིན་སྲིད་རེད་ངའི་སེམས་པ་ལ། ཨོ་ཁེ། པཱར་ཊི་ནར་ཤིབ་འདྲ་བོ་ཅིག་མཐོང་གི་འདུག་རི་ལེ་ཤན་ཤིབ་འདྲ་བོ་ཅིག་མཐོང་གི་འདུག་ར། ད་འདི་གི་ཆེད་དུ་ཁྱེད་རང་གི་དཔེ་མའིན་སེཊ་ཀི་ལེ་རི་ཊི་ཤུགས་ཆེན་པོ་བཞག་དགོས་ཡ་མཐོང་གི་འདུག་ཁྱེད་རང་གི་དཔེ་མའིན་སེཊ་དཔེ་པོ་སི་ཊིབ་ཡོད་པ་ནང་བཞིན་གྱི་ད་ག་རང་བཞག་དགོས་ཡ་འདྲ་བོ་ཅིག་ཤུགས་ཆེན་པོ་མཐོང་གི་འདུག་ར། འོ་འདི་ཁྱེད་རང་གི་ནི་འདི་ཁ་ཅིག་ན་འབྲེལ་བ་འདི་ཁྱེད་རང་གི་ཆེད་དུ་སོལ་མེཊ་ཀ་ནེག་ཤན་མཐོང་གི་འདུག་ཨོ་ཁེ། ད་འདི་ག་རེ་དང་ག་རེ་ཡིན་པ་ཡིན་ན་ཁྱེད་རང་གི་ཆེད་དུ་རི་སེན་ལི་འབྲེལ་བ་བྱུང་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ལའིཕ་པཱར་ཊི་ནར་དེ་འདྲ་ཡིན་སྲིད་རེད། ཡང་ན་ཁྱེད་རང་གི་ཕྲེན་ཤིབ་དེ་འདྲ་ཡིན་པ་ཡིན་ནའི་ད་ར་ཀ་ནེག་ཤན་དེ་འདྲ་ཡོད་དེ་འདྲ་ར། དེ་འདྲ་ཡིན་སྲིད་རེད། ཨོ་ཁེ། དཔེ་པོ་སི་ཊིབ་ཀ་ནེག་ཤན་འདུག་ར། ད་ག་ནང་བཞིན་གྱི་ཁྱེད་རང་གི་མའིན་སེཊ་ཡ་དཔེ་གཙང་མ་འདུག་ར། ཨ་ནི་ཕར་ཕྱོགས་པཱར་ཊི་ནར་ཤིབ་པཱར་ཊི་ནར་དེ་གི་མའིན་སེཊ་ཡ་དཔེ་གཙང་མ་མཐོང་གི་འདུག་ད་ག་རང་གཙང་མ་པོ་སི་ཊིབ་ཡོད་པ་ནང་བཞིན་གྱི་པོ་སི་ཊིབ་མའིན་སེཊ་སྒང་ལ་མུ་མཐུད་ནས་བཞག་ན་ཡག་པོ་འདུག་ལབ་འདི་ཁྱེད་རང་ཕོ་ཀ་སི་བྱེད་དགོས་འདུག་ཨོ་ཁེ། ད་ལྟ་དུས་ནང་འོ་འདི་སྒང་ལ་བྱེད་དགོས་འདུག་ད་ག་རང་བཞག་ན་ཡག་པོ་འདུག་ལབ་འདི་ཁྱེད་རང་ལ་ཀོན་ཕོར་མེ་ཤན་འདྲ་བོ་ཞིག་ལ་ནི་བྲིས་འདུག་འོ་འདི་འདྲ་བོ་ཞིག་སླེབས་འདུག་ཨོ་ཁེ། དཔེ་ཀི་ལེ་རི་ཊི་མའིན་སེཊ་དཔེ་གཙང་མ་འདི་སྒང་ལ་བཟོ་དགོས་ཡ་འདྲ་བོ་ཅིག་ད་གཅིག་བྱས་ན་ཁྱེད་རང་གི་ཆེད་དུ་པཱར་ཊི་ནར་ཤིབ་འདྲ་བོ་གཡོ་བ་བྱས་ནས་ད་ག་འདྲ་ཡིན་ན་འདྲ་བོ་ཅིག་བློ་རྣམ་རྟོག་འདྲ་བོ་ཅིག་སྒང་ལ་བསྡད་ཡོད་ན། འདི་སྒང་ལ་མའིན་སེཊ་གཙང་མ་བཟོས་ལབ་ཆོག་ཕི་ལིང་སྒང་ལ་ཨོ་ནེ་སི་ཊི་ལབ་ཆོག་ཁྱེད་རང་ཕིལ་ག་འདྲ་བྱེད་ཀྱི་འདུག་ལབ་ཆོག་ནང་ལོགས་ནས་འོ་འདི་ད་ག་རང་སྒང་ལ་མའིན་སེཊ་དཔེ་གཙང་མ་བཞག་ལབ་ཆོག་ཊེན་སི་པེ་རེན་ཊི་བཞག་ལབ་ཆོག་ཨ་ནི་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ནི་སྐད་ཆ་ཡིན་པ་ནི་དཔེ་གཙང་མ་བཤད་དགོས་ཡ་འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨོ་ཁེ། ཁྱེད་རང་ཚོ་དཔེ་པེ་ཤ་ནེཊ་མཐོང་གི་འདུག་ཕྱོགས་གཅིག་ལ་ད་འདི་ཁྱེད་རང་གི་པེ་ཤན་ཡང་གཅིག་ཁྱེད་རང་གི་ང་དེ་འདྲ་གཅིག་ངའི་ལའིཕ་ནང་ལ་ད་ང་དེ་འདྲ་གཅིག་འདོད་པ་འདུག་འོ་དེ་འདྲ་གཅིག་ངའི་མི་ཚེ་ནང་ལ་འགྱུར་བ་འདོད་ཀྱི་འདུག་ལབ་ཆོག་འོ་འདི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོའི་ཆེད་དུ་ར། ཨོ་ཁེ། ཨ་ནི་ཁྱེད་རང་གིས་དོ་སྣང་བྱེད་དགོས་ཅིག་ཁྱེད་རང་གི་པེ་ཤན་སྒང་ལ་ཁྱེད་རང་གིས་ད་ད་ལྟ་བར་དུ་ཅིག་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་ཅིག་པེ་ཤན་གྱི་ཀར་ཌི་སླེབས་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་གི་པེ་ཤན་དེ་མི་གཅིག་ཡིན་སྲིད་རེད། ཁྱེད་རང་གི་པེ་ཤན་དེ་ལས་ཀ་གཅིག་ཡིན་སྲིད་རེད། ཁྱེད་རང་གི་པེ་ཤན་དེ་ཁྱེད་རང་གི་ཕི་ཟི་ཀལ་ཧེལ་ཐི་དང་མེན་ཊལ་ཧེལ་ཐི་དང་ཌའི་ཡེཊ་སྒང་ལ་ཡིན་སྲིད་རེད། ག་རེ་ད་ཡིན་པ་ཡིན་ནའི་ཅིག་ཨོ་ཁེ་ཁྱེད་རང་གི་འདོད་པ་ཅིག་འདུག་དེ་ང་བྱེད་འདོད་འདུག་ལབ་ཤི་ར། འོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར། ད་འདི་ཕོ་ལོ་བྱས་ན་ཡག་པོ་འདུག་ར། འོ་འདི་གི་བྱས་ནས་ཨ་ནི་ཁྱེད་རང་གིས་འདི་གི་བྱས་འདི་ཕོ་ལོ་བྱས་པ་ཡིན་པ་ཡིན་ན་འདི་གི་བྱས་ནས་ཁྱེད་རང་ཕའི་ནན་ཤལ་ཡང་ཡག་པོ་མཐོང་གི་འདུག་ཕིའུ་ཅར་ར། དཔེ་པོ་ཟི་ཊིབ་ཨེ་ནར་ཇི་མཐོང་གི་འདུག་ཡང་ན་ཁྱེད་རང་གི་ཆེད་དུ་འདི་རི་ལེ་ཤན་ཤིབ་དེ་འདྲ་ཡིན་སྲིད་རེད། འདི་ཡིན་པ་ཡིན་ནའི་ཁྱེད་རང་གི་ཕིའུ་ཅར་ཡག་པོ་མཐོང་གི་འདུག་འདི་རི་ལེ་ཤན་ཤིབ་འདི་མཉམ་དུ་ར། ད་ལྟ་ཀ་རེན་ཊི་ལི་ཁྱེད་རང་གི་འདི་ཞིག་བློ་རྣམ་རྟོག་ཡོད་པ་བྱས་ཡིན་པ་ཡིན་ནའི་རི་ལེ་ཤན་ཤིབ་ཅིག་ཡོད་པ་བྱས་ཁྱེད་རང་གི་ཨིན་ཊ་རེ་སི་ཡང་ཤུགས་ཆེན་པོ་སླེབས་ཀྱི་ཡོད་བྱས་ཕི་ལིང་ཡང་ཤུགས་ཆེན་པོ་སླེབས་ཀྱི་ཡོད་བྱས་ཡིན་ན་ཡང་ད་ག་འདྲ་ཡིན་ནའང་བསམ་ཅིག་ཡག་པོ་འགྲོ་གི་ཡོད་ན་མེད་ན་ཅིག་ཀོན་ཕིའུ་ཤན་འདྲ་བོ་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་ཆེད་དུ་དཔེ་པོ་ཟི་ཊིབ་ཀར་ཌི་རྐྱང་རྐྱང་སླེབས་འདུག་ཨོ་ཁེ། ད་ཁྱེད་རང་ཚོ་ལ་ག་གམ་སུ་རི་ལེ་ཊི་བྱེད་ཐུབ་ཀྱི་ཧ་མ་སོང་ར། དཔེ་པོ་ཟི་ཊིབ་ཀར་ཌི་སླེབས་འདུག་འདི་ཕིའུ་ཅར་ཡག་པོ་ཡོད་གི། དེ་གི་བྱས་ནས་ཁྱེད་རང་ག་རེ་བྱེད་ཐུབ་ཀྱི་འདུག་ལབ་ན་ར། ཕིའུ་ཅར་ཡག་པོ་ཅིག་ཆགས་འགྲོ་དུས་ཁྱེད་རང་གི་ཅིག་མ་འགྲིག་པ་དེ་འདྲ་འདྲ་བོ་ཅིག་རི་ལེ་ཤན་ཤིབ་ཕྱོགས་ལ་ཅིག་པཱ་སི་ལ་ཁྱེད་རང་གི་ཅིག་དཀའ་ངལ་འདྲ་བོ་འཕྲད་པ་རི་ལེ་ཤན་ཤིབ་དེ་འདྲ་ལ་ར་ཅིག་མ་འགྲིག་པ་འདྲ་བོ་དང་ཨ་ནི་ཁྱེད་རང་ལ་ཌི་སི་པོའིན་མེན་ཊི་ཤུགས་ཆེན་པོ་ཕིལ་བྱས་འདྲ་བོ་དང་དཀའ་ངལ་འདྲ་བོ་འཕྲད་འདྲ་བོ་དང་ཐག་རིང་པོ་འདྲ་བོ་འཁྱེར་བ་འདྲ་བོ་དང་འོ་དེ་འདྲའི་ཅིག་ཐག་རིང་པོ་ཆགས་ཡ་དེ་འདྲ་ཡིན་སྲིད། ག་རེ་དང་ག་རེ་བྱུང་བ་ཡིན་པ་ནི་དེ་གའི་ཚང་མ་གི་སི་ཅུ་ཨེ་ཤན་དེ་ནི་ཁྱེད་རང་མར་འདོན་ཐུབ་ཀྱི་འདུག་དེ་ཡིན་དུས་ཁྱེད་རང་མའིན་སེཊ་དཔེ་ཀི་ལེ་རི་ཊི་དཔེ་གཙང་མ་བཞག་ཐུབ་པ་བྱས་ཁྱེད་རང་གི་ཚོར་བ་དེ་ག་ལ་དཔེ་ཨོ་ནེ་སི་བཞག་དྲང་པོ་བྱས་ལ་ཅིག་སླེབས་ཀྱི་འདུག་ཁྱེད་ཚོར་བ་ག་རེ་དང་ག་རེ་སླེབས་ཀྱི་ཡིན་པ་ཡིན་ནའི་ད་མི་ལ་དྲང་པོ་དྲང་རྐྱང་མ་བཤད་པ་ཡིན་པ་ནི་སོ་སོ་སོ་ནང་ལོགས་ལ་དྲང་པོ་ཕིལ་བྱེད་ཐུབ་པ་བྱས་སོ་སོ་དཔེ་མའིན་སེཊ་ཀི་ལི་ཡར་བཞག་ལ་ཡ་ཅོ་སོ་སོ་ཨོ་ང་འདི་ཕིལ་བྱེད་དུ་ཡག་པོ་འདུག་ང་འདི་ཕིལ་བྱེད་མི་འདུག་ཡག་པོ་མི་འདུག་ད་ག་རེ་ད་ག་རེ་ཡིན་པ་ཡིན་ཡོད་ར། ད་སོ་སོ་ཧ་གོ་རང་འོ་དེ་འདྲའི་འདྲ་བོ་ཞིག་དྲང་པོ་བྱེད་དགོས་ཅིག་ཁྱེད་རང་ཚོ་ཡི་ཆེད་དུ་ད་ག་རང་ཨེ་ནར་ཇི་མཐོང་གི་འདུག་ད་ག་རང་ཡོད་པ་ནང་བཞིན་གྱི་ཚོར་བ་ཡོད་པ་ནང་བཞིན་གྱི་འདི་སྒང་ལ་སི་ཊེབ་ལེན་ག་ལེ་ག་ལེ་ཕོ་ལོ་ཡང་བྱེད་དགོས་ཡ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་འོ་འདི་གི་བྱས་ནས་ཕིའུ་ཅར་ཡག་པོ་ཆགས་ཀྱི་ཡོད་པ་ཡང་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡིན་པ་ཡིན་ན་ཡང་ཅིག་ཡོད་ར་ཕིའུ་ཅར་ཌིབ་ཀ་ནེག་ཤན་ཆགས་ཀྱི་ཡོད་པ་དེ་འདྲ་མཐོང་གི་འདུག་ར། གཉིས་ཀ་ཕིའུ་ཅར་ཊུ་གེ་དར་འདྲ་འདྲ་མཐོང་གི་འདུག་ཡང་ན་ཁྱེད་རང་གི་འདི་ཀ་རི་ཡར་དེ་འདྲ་ཕྱོགས་ལ་ཡིན་པ་ཡིན་ན་ཡང་ཀ་རི་ཡར་ལ་ཕའི་ནན་ཤལ་གེན་ཤུགས་ཆེན་པོ་མཐོང་གི་འདུག་འོ་འདི་འདྲ་གཉིས་ཀ་དཔེ་པོ་ཟི་ཊིབ་ཀར་ཌི་སླེབས་ཀྱི་འདུག་ར། འདི་བི་གི་ནིང་འདི་དཔེ་ཇེ་མ་ཡག་པོ་ཆགས་ཡ་དཔེ་པོ་ཊེན་ཤལ་ཡོད་རྒྱུ་ལབ་ན་འོ་འདི་འདྲ་དཔེ་པོ་ཟི་ཊིབ་ཀར་ཌི་མཐོང་གི་འདུག་ཁྱེད་རང་གི་ད་ཚོར་བ་དེ་ག་ལ་དྲང་པོ་བྱེད་དགོས་ཅིག་འོ་འདི་འདྲ་འདྲ་བོ་ཅིག་མཐོང་གི་འདུག་ཡང་ན་ཁྱེད་རང་གི་ད་རི་ལེ་ཤན་ཤིབ་འདི་ཡོང་ཐུབ་ཀྱི་མི་འདུག་འགྲིག་གི་མི་འདུག་བསམ་པ་ཡིན་ན་ཁྱེད་རང་གི་ཚོར་བ་དེ་ག་ལ་དྲང་པོ་བྱེད་དགོས་ཅིག་ཡང་ན་པཱ་སི་ལ་མ་ཡོང་བ་དེ་འདྲ་ཅིག་ཡོད་པ་ཡིན་པ་ཡིན་ན་དེ་ནི་མར་འདོན་དགོས་འདོན་ཐུབ་ཀྱི་ཡོད་འོ་དེ་འདྲའི་གི་ཨེ་ནར་ཇི་མཐོང་གི་འདུག་ཁྱེད་འོ་དེ་འདྲ་འདྲ་བོ་ཅིག་ད་མ་འགྲིག་པ་དེ་ག་ནི་མར་འདོན་ཐུབ་ཀྱི་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་འདི་བྱས་ནས་ལབ་མེ་སེ་ཇེ་སི། དེ་ནང་ལ་ཧར་ཊི་བྷི་རེག་གི་ཨེ་ནར་ཇི་གཅིག་སླེབས་ཀྱི་འདུག་ར། ཁ་རི་སི་མ་ལབ་འདི་དེ་རིང་མང་པོ་ཅིག་གི་ཨེ་ནར་ཇི་དང་དཔེ་པོ་ཟི་ཊིབ་མཐོང་གི་འདུག་ཁ་རི་སི་མ། སེ་ལེ་བྷི་རེ་ཊི་ལབ་དེ་ལས། Today celebrate the love you share with those who matter the most. ཨོ་ཁེ། ད་ག་རང་ད་འདི་Two of Cups གི་ཨེ་ནར་ཇི་ད་ཁྱེད་རང་ལ་ཅིག་འདུག་ཀ་ནེག་ཤན་ཡོད་ཡག་པོ་ཅིག་ད་ལབ་རི་ལེ་ཤན་ཤིབ་ཡིན་སྲིད་རེད། ཡང་ན་ཕྲེན་ཤིབ་ཡང་ན་ཁྱེད་རང་གི་པེ་རེན་ཊི་མཉམ་དུ་རི་ལེ་ཤན་ཤིབ་ཡང་ན་ཁྱེད་རང་གི་ཕྲུ་གུ་མཉམ་དུ་རི་ལེ་ཤན་ཤིབ་ཀ་ནེག་ཤན་ག་རེ་ད་ག་རེ་ཡིན་པ་དཔེ་པོ་ཟི་ཊིབ་ཀ་ནེག་ཤན་འདུག་འདི། ཨོ་ཁེ། ཧང་སང་གི་པོ་ཟི་ཊིབ་རྐྱང་རྐྱང་སླེབས་འདུག་འདི་very clear and positive འདུག་ར། ད་འདི་པོ་ཟི་ཊིབ་ཀ་ནེག་ཤན་འདི་སེ་ལེ་བྷི་རེ་ཊི་བྱེད་ལབ་ཀྱི་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། ད་ང་ལ་དེ་འདྲའི་པོ་ཟི་ཊིབ་ཀ་ནེག་ཤན་ཡོད་ལབ་དཔེ་དགའ་སྣང་ཕིལ་བྱས། གྷི་རེ་ཊི་ཕུལ་ཕིལ་བྱས། ཨ་ནི་སེ་ལེ་བྷི་རེ་ཊི་བྱས། ཁྱུ་ཕིལ་བྱས། འོ་འདི་ཡོད་ར། ད་ཡོད་ཚད་ད་ཨེ་ནར་ཇི་པོ་ཟི་ཊིབ་ཡོད་ཚད་ཅིག་མར་སྟོན་ལབ་བྱས་པ་ཁྱེད་རང་གི་ཆེད་དུ་འོ་འདི་འདྲའི་མེ་སེ་ཇི་ཅིག་སླེབས་འདུག་ར། ཨ་ནི་ཧར་ཊི་བྷི་རེག་གི་ཨེ་ནར་ཇི་ཅིག Heartbreak is the part of the human experience. It will pass. ད་ཁྱེད་རང་ལ་ཅིག་ཧར་ཊི་བྷི་རེག་འདྲ་བོ་བྱུང་བ། པཱ་སི་ལ་དེ་འདྲ་ཅིག་མ་འགྲིག་པ་འདྲ་བོ་བྱུང་བ། ནང་མི་སྤུན་མཆེད་མཉམ་དུ་མ་འགྲིག་པ་འདྲ་བོ་བྱུང་བ། ཡང་ན་ཕྲེན་ཤིབ་ནང་ལ་གྲོགས་པོ་གྲོགས་མོ་མཉམ་དུ་མ་འགྲིག་པ་འདྲ་བོ་བྱུང་བ། ཡང་ན་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་གི་ཅིག་མ་འགྲིག་པ་འདྲ་བོ་ག་རེ་དང་ག་རེ་བྱུང་ཡོད་པ་ཡིན་ན་ཡང་། ད་ཁྱེད་རང་ལ་ངས་ད་གིན་ཞུས་པ་ནང་བཞིན་གྱི་དེ་ཅིག་མུབ་ཨོན་བྱེད་ཀྱི་ཡོད། འགྲོ་གི་ཡོད། ཐག་རིང་པོ་འགྲོ། ཨི་མོ་ཤ་ནལ་ཕའི་ནལ་ལི་ཁྱེད་རང་གི་སེམས་ནང་ལོགས་ཀྱི་སེམས་གཏིང་ནས་ཚོར་བ་ནང་ལོགས་ནས་ཁོ་རང་ཁྱེད་རང་མུབ་ཨོན་བྱེད་ཐུབ་ཀྱི་ཡོད། འོ་འདི་འདྲའི་ཨེ་ནར་ཇི་མཐོང་གི་འདུག་ད་འོ་འདི་ཡིན་དུས་ད་ཁྱེད་རང་ལ་མེ་སེ་ཇི་ག་རེ་སྤྲད་ཀྱི་འདུག་ལབ་ན་ཁྱེད་རང་ལ་ར། Heartbreak ལབ་ཡ་དེ་part of the human experience. ང་ཚོ་མི་ཞིག་ཡིན་དུས་མི་དེ་གི་མི་ཚེ་ནང་ལ་མཚམས་ད་ཚར་གཅིག་ད་ཧར་ཊི་བྷི་རེག་འདྲ་བོ་བྱུང་གི་རེད། འདྲ་བོ་བྱུང་བསྡད་ཀྱི་རེད་ལབ་ཤག་འོ་འདྲ་བོ་ཡང་མཚམས་མཚམས་ར་ཧར་ཊི་བྷི་རེག་ཌི་སི་པོའིན་མེན་ཊི་ཆགས་འགྲོ་ན་རི་ལེ་ཤན་ཤིབ་ནང་ལ་དེ་ཅིག་རྩེ་འགྲོ་ཤོར་དེ་འདྲ་བྱས་ནས་ཧར་ཊི་བྷི་རེག་འདྲ་བོ་ཕིལ་བྱེད། པེན་ཕུལ་འདྲ་བོ་ཕིལ་བྱེད། འོ་དེ་འདྲ་ཡོད་ར། ད་དེ་འདྲ་ད་ཡོང་བསྡད་ཀྱི་རེད། དེ་ཡིན་དུས་པཱར་ཊི་ཨོཕ་རེད། དེ་ཡིན་དུས་དེ་ཡང་ མུ་མཐུད་ནས་བསྡད་བསྡད་མ་རེད། ཁྱེད་རང་དེ་ནས་མར་འདོན་ཐུབ་ཀྱི་རེད་ལབ་ཡ་འདི་ཁྱེད་རང་ལ་སེམས་ཤུགས་སྤར་ཡ་གི་ཀར་ཅིག་སླེབས་འདུག་ར། ད་འདི་ད་ག་རང་རེད་དེ། པཱསི་ཊི་གི་ཅིག་མ་འགྲིག་པ་ག་རེ་དང་ག་རེ་བྱུང་ཡོད་ནའི་ཁྱེད་རང་འདི་ནས་མར་འདོན་ཐུབ་ཀྱི་ཡོད་བ། འོ་འདི་གི་ཆེད་དུ་ཀ་རེན་ཊི་ལི་ཁྱེད་རང་གི་ཕི་ལིང་དཔེ་གཙང་མ་དྲང་པོ་བྱེད་དགོས་ཡ། འོ་འདི་མཐོང་གི་འདུག་གས། ཁྱེད་རང་གི་སོ་སོ་ཚོར་བ་མཉམ་དུ་དྲང་པོ་བྱེད་དགོས་ཡ། ཨོ་ཁེ། ནི་Charisma, love flows through you, you radiate charisma and charm. ཁྱེད་རང་སྤྱིར་བཏང་ནས་དཔེ་ཆར་མིང་མཐོང་གི་འདུག་ཨ་ནི་དཔེ་ཀ་རི་སི་མེ་ཊིག་མཐོང་གི་འདུག་ཨ་ནི་ཁྱེད་རང་དཔེ་ཨེ་ཊེ་རེག་ཊིབ་མཐོང་གི་འདུག་ད་ཁྱེད་རང་དཔེ་སྣང་བ་འཕྲོ་བོ་མཐོང་གི་འདུག་མི་དེ་ཚོ་གི་ར། དེ་ཡིན་དུས་ཁྱེད་རང་ལ་བརྩེ་བ་དང་དགའ་བོ་བྱེད་མཁན་ད་རང་བཞིན་གྱིས་ཅིག་སླེབས་འགྲོ་གི་རེད། འཁོར་འགྲོ་གི་རེད་ལབ་ཤོག་ན། འོ་འདི་ཅིག་མཐོང་གི་འདུག་ཨོ་ཁེ། ཨ་ནི་ད་འོ་དེ་འདྲའི་འདྲ་བོ་ཅིག་ཆགས་སོང་ན་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་ཨ་ནི་ག་ལབ་རེད། རེ་ཛོ་ནེཊ་བྱེད་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གི་མེ་སེ་ཇི་དེ་དཔེ་ལན་ཁེ་བོ་སྙིང་རྗེ་མོ་བྱས་ནས་ལེན་གྱི་ཡོད་པའི་རེ་བ་ཡོད་ལབ་ཞུ་བ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ཁྱེད་རང་གི་ར་གུ་རུབ་ཀྱི་ངོས་ནས་ལྟ་མིན་པས། ཡང་ན་ཁྱེད་རང་གི་ལོ་རྟགས་ཀྱི་ངོས་ནས་ལྟ་མིན་པས། འོ་དེ་གའི་ཀོ་མེན་ཊི་སེག་ཤན་ལ་ང་ལ་ཤེར་བྱས་ན་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཆེ་ནལ་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཐུགས་རྗེ་ཆེ། ཨ་ནི་མྱུར་དུ་མཇལ་ཡོང་།